འདི་ནང་བཞིན་གྱི་སྒོམ། སྒོམ་གྱི་ནང་ལ་ཡིན་ན་དྲན་པ་ཉེ་བར་བཞག་པ། དྲན་པ་ཉེ་བར་ལུས་དྲན་པ་བཞག་ང་ཚོ་སེམས་བྱུང་51 སེམས་བྱུང་51ཡོད། འདི་སྒང་ལ་རིགས་གཅིག་རྐང་འཛིན་བྱས་དང་དངོས་གནས། འདི་ཁོ་རང་གི་སྟེང་ནས་དངོས་གནས་ནང་ཆོས་ཕུན་སུམ་ཚོགས་པ་ཅིག་བཤད་ཡ་གི་ཡོད་རེད་བ་ལ། ཧང་སང་ཡ། འདི་ང་ཚོ་གི་ལབ་ཤེས་གི་མ་རེད་བ། ང་ཚོ་གི་དཔེ་བཞག་ན། འཕགས་པ་ཐོགས་མེད་ཟེར་གོ་རེད་བ། འཕགས་པ་ཐོགས་མེད་སེམས་ཙམ་པ་རེད་ལབ་ཡ་ཞིག་ཡོད་ར། བཀའ་ཡི་སེམས་ཙམ་པ་དང་གྲུབ་མཐའི་སེམས་ཙམ་པ་ལབ་ཡིན་ཙམ་པ་ལ། བྱས་ཙང་ཡིན་ད་ཁོ་འཕགས་པ་རེད་ལབ་ཙམ་ལ་འཕགས་པ་ཁོ་རང་གི་མཚན་གཞི་བཤད་ཡིན་ཙམ་པ་ལ་བྱང་ཆུབ་སེམས་དཔའི་གི་ས་ཐོབ་པ་ཅིག་བཤད་དགོས། བྱང་ཆུབ་སེམས་དཔའི་ས་ཐོབ་པ་ལ་མཐོང་ལམ་ད་ཁོ་ད་དུང་ཡིན་ན་ཡང་སེམས་ཙམ་པ་གི་པ་ད་དུང་ཡིན་ན་ཡང་ཡོད་རེད་བ། ད་ག་རེ་ཟེར་དགོས་རེད། ག་རེ་ཟེར་ན་སེམས་འདི་བདེན་གྲུབ་འདོད་མཁན་ཅིག་ཡིན་གྱི་མ་རེད་བ། ཡིན་ནའི་ཁོ་ལྟ་གྲུབ་བཤད་སྟངས་ཀྱི་སྟེང་ནས། འོ་དེ་ཡིན་དུས་ཙམ་པ་ལ་སོ་སོ་རང་ཉིད་གང་ལྟ་གྲུབ་གང་གི་སྟེང་ནས་གཙོ་བོ་རྩ་དོན་བྱེད་ཀྱི་ཡོད་པ་འདི་གི་ཐོག་ནས་ཁོ་རིགས་གཅིག་རྐང་འཛིན། ད་ལྟ་སོང་། ཨོ་ཡ། ལགས་སོ། ད་འགོ་ཚུགས་ཤག་རོ། ཡིན་ད་ཡིན་ད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐོག་མར་དེ་ལ་ཡ་བཀྲ་ཤིས་ཊི་བེ་ཊན། ངའི་བརྙན་འཕྲིན་གསན་གཟིགས་གནང་མཁན། བོད་ཕྱི་ནང་གཉིས་སུ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་དང་། ཨ་ནི་འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་རྒྱ་ཆེའི་གཟིགས་མོ་བ་རྣམ་པ་ལྷན་རྒྱས་ཆ་ཚང་ལ་ཡ། ཐོག་མར་གུས་པའི་ངོས་ནས་རྒྱ་གར་ལྷོ་ཕྱོགས། སྦེ་ལ་ཀུ་པེ་གཞིས་ཆགས་ནང་ལོགས་ལ་ཡ་རྟེན་གཞི་བྱས་པའི་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་བོད་རྒྱལ་ལོ་2153 བོད་ཟླ་4པ་ས་ག་ཟླ་བའི་བོད་ཚེས་26དང་། ཕྱི་ལོ་2026 སྤྱི་ཟླ་6པའི་ཕྱི་ཚེས་11 རེས་གཟའ་ཕུར་བུ། རེས་གཟའ་ཕུར་བུ། ད་དེ་རིང་གི་ཉིན་མོ་དེ་ལ་ཡ་ཨ་ནི་གུས་པའི་ངོས་ནས་འདུག་བྱས་སྐུ་མགྲོན་ཅིག་གདན་འདྲེན་ཞུས་བྱས། སྐུ་མགྲོན་དང་ལྷན་དུ་འདུག་བྱས་བཅར་འདྲི་ཞུ་ཡ་གི་ཨ་ནི་སྐུ་མགྲོན་དེ། ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་དགོན་པ་ནས་འདུག་བྱས་ཨ་ནི་ཐོག་མར་སློབ་དཔོན་གྱི་མཚན་གནས་དང་ཨ་ནི་ཕྱིས་སུ་འདུག་བྱས་མཁན་པོའི་མཚན་གནས་བཞེས་བྱས་ད་ད་ལྟ་སློབ་གཉེར་མཐར་ཕྱིན་བྱས་འདུག་བྱས་ནས་ཨ་ནི་ད་སྔས་མ་ནས་འདུག་བྱས་ཡུ་ཊུབ་ནང་ལོགས་ལ་ཡ་འདུག་བྱས་སློབ་ཁྲིད་ཤུགས་ཆེན་པོ་གནང་མྱོང་བ་ཨ་ནི་མཁན་པོ་ཨ་ཆེན་བསྟན་འཛིན་ཐུབ་བསྟན་ལགས་འདུག་བྱས་ཆགས་བསྡད་ཡོད། ལགས་སོ། ཨ་ནི་མཁན་པོ་ལགས་ད་རིང་ད་སྤྱིར་བཏང་མཁན་པོ་ལགས་འདུག་བྱས་ནས་ཡུ་ཊུབ་འདི་ཚོ་ད་སྔས་མ་ནས་ངས་འདུག་བྱས་མང་པོ་མཇལ་མྱོང་ཡོད་དེ་ཡིན་ན་ཡང་ད། དངོས་སུ་མཇལ་ཡ་དེ་ད་དེ་རིང་མི་ཚེ་ནང་ཐེངས་དང་པོ་ཆགས་འདུག་རོ། ལགས་སོ། ཨ་ནི་འདུག་མཇལ་བ་ཐུབ་པ་དེ་དཔེ་དགའ་བོ་བྱུང་། ཡ་ཡ། ཨ་ནི་མཇལ་བ་མ་ཟད་འདུག་བྱས་ད་རིང་བཅར་འདྲི་ཞུ་ཡ་གི་གོ་སྐབས་བཟང་པོ་འདི་འདྲ་ཅིག་གནང་བ་འདི་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་མཉམ་དུ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རེད་རེད། ལགས་སོ། ཨ་ནི་ཁྱེད་ཀྱི་བརྒྱུད་ལམ་འདི་གཟིགས་མཁན་གཟིགས་མོ་བ་ཡོངས་སུ་རྫོགས་པ་ལ་ཐོག་མའི་ཆ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། ཨ་ནི་ད་རིང་ང་ཚོ་བཀྲ་ཤིས་ལགས་ཀྱིས་ཨ་ནི། ཁོང་གི་ཅེ་ནལ་ཡུ་ཊུབ་ཀྱི་བརྒྱུད་ལམ་དེ་ན་བཅར་འདྲི་གི་གོ་སྐབས་གནང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། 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 ད་ཨ་ནི་དེ་རིང་མཁན་པོ་ལགས་འདུག་བྱས་ནས་ད་རིང་གི་བརྗོད་གཞི་གཙོ་བོ་འདྲ་པོ་དེ་ད་ངས་ག་རེ་ཤོད་དགོས་དྲན་སོང་ལབ་པ་ཡིན་ན། ཨ་ནི་མཁན་པོ་ཨ་ཆེན་བསྟན་འཛིན་ཐུབ་བསྟན་ལགས། ཁྱོད་རང་ད་སྒེར་གྱི་འདུག་བྱས་སྐུ་ཚེའི་ལོ་རྒྱུས་དང་སྦྲགས་ནས་ཨ་ནི་ནང་ཆོས་སློབ་གཉེར་བྱས་ད་ལོ་མང་པོ་བྱས་ཡོད་རེད་བ། ནང་ཆོས་སློབ་གཉེར་བྱེད་ཡ་རེད། ཨ་ནི་དེང་རབས་ཀྱི་ཤེས་ཡོན་སྦྱང་ཡ་རེད། ཨ་ནི་འདི་ཚོའི་ཐོག་ལ་ད་ཉམས་མྱོང་ག་རེ་བསགས་ཡོད་མེད། གཙོ་བོ་འདི་འདྲའི་གི་ཐད་ལ་ཡ་འདུག་བྱས་བཅར་འདྲི་ཞིག་ཞུ་ཐུབ་ན་དྲན་སོང་རེད་བ། རེད་ལགས། ཨ་ནི་ཐོག་མ་དེ་ཁྱེད་རང་སྐུ་འཁྲུངས་ས་དེ་བལ་ཡུལ་ལ་ཆགས་བསྡད་ཡོད་རེད་བ། རེད་རེད་རེད། བལ་ཡུལ། བལ་ཡུལ་བོའུ་ད་བྱ་རུང་ཁ་ཤོར་གྱི་ཉེ་འདབས་དེ་ཆགས་བསྡད་ཡོད། ལགས་སོ་ལགས་སོ། བོའུ་ད་སྤྱི་ལོ་1992ལོ་ལ་ད་སྐྱེས་པ་རེད། ད་སྐྱེས་ས་དེ་འོང་ད་འདི་འདྲའི་འདྲ་བོ་ཅིག་བོའུ་ད་གི་ཉེ་འགྲམ་ལ་ཆགས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་པཱ་ལགས་ཨ་མདོ་བྱས། རེད་རེད། པཱ་ལགས་ཨ་མདོ་རྨ་ལྷོ་ནས་ཆགས་བསྡད་ཡོད་རེད། ཨ་ནི་ངེད་ཀྱི་མ་ཡུམ་ཟེར་དགོས་རེད། ཨ་མ་དེ་ཡོལ་མོ། ཡོལ་མོ་ཧི་མ་ལ་ཡའི་གི་རི་འདབས་ན་ཡོད་པའི་ད་ཡོལ་མོ་གསེར་མ་ཐང་ཞེས་པའི་ས་ཆ་དེ་ནས་ཆགས་བསྡད་ཡོད་ཨ་མ་དེ། ལགས་སོ་ལགས་སོ། ཨ་ནི་དེ་རྣམ་གྲོལ་གླིང་དགོན་པ་ནང་ལོགས་ལ་ཡ་ཐོག་མར་སློབ་གཉེར་གནང་ག་ཕེབས་ཡ་དེ་ག་དུས་ཆགས་བསྡད་ཡོད་རེད་ད། ད་དེ་ལ་རྣམ་གྲོལ་གླིང་ལ་ད་འཛུལ་ཞུགས་ཞུ་དགོས་རེད། ད་གྲྭ་ཞུགས་བྱས་ཡ་དེ་2001གི་ལོ་ལ་ཆགས་ཡོད། དེ་དུས་ང་ལོ་9ཡིན་ལ། ལགས་སོ་ལགས་སོ། ལོ་9། ད་སྤྱིར་བཏང་ང་ཚོ་གྲྭ་པ་བྱེད་ཡ་དེ་ག་ཟེར་དགོས་རེད། ད་དེང་སང་ཡིན་ན་གྲྭ་པ་བྱེད་ཡ་དེ་ཉུང་རུ་ཉུང་རུ་འགྲོ་གི་ཡོད་ར། ད་དཔེར་ན་ང་ཚོ་ང་ཡིན་ན་ད་གདན་ས་ཆེན་པོ་གཅིག་ནང་སློབ་གཉེར་བྱེད་མཁན་ཞིག་རེད། གདན་ས་ཁག་ལ་སྔས་མ་དང་མ་འདྲ་བར་གྲྭ་རྒྱུན་དེ་དཔེ་ཉུང་རུ་ཉུང་རུ་ཉུང་རུ་ཞུགས་འགྲོ་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཡ་ཨ་ནི་མཁན་པོ་ལགས་ཁྱོད་རང་ད་ག་རེ་ཞུ་དགོས་རེད། གྲྭ་པ་བྱེད་ཡ་ཅིག་ཡོད་རེད་བ། དེ་སོ་སོ་སྒེར་གྱི་ངོས་ནས་དང་དུ་བླངས་བྱེད་རྒྱུ་རེད་པས། ཡང་ན་ཕ་མ་འདི་འདྲས་ཀྱི་སྤུན་ཀྱག་འདི་འདྲས་ཀྱི་ཨུ་ཚུགས་བརྒྱབ་ནས་འདི་འདྲས་བྱེད་རྒྱུ་རེད་ད། ད་ང་རང་ཆུང་དུས་དང་པོ་གྲྭ་པ་བྱེད་ཡོང་དུས། ངེད་ཀྱི་སྤུན་ཀྱག་འོག་མ་ཅིག་ཡོད། ལགས་སོ། ད་སྤྱིར་བཏང་ངས་དང་པོ་ཀ་ཁ་སྦྱོང་ས་འདི་ནི་ཡོལ་མོ་གསེར་མ་ཐང་གི་ག་རེ་ཟེར་དགོས་རེད། འདི་ན་སྒྲུབ་ཁང་ཅིག་ཡོད་རེད། སྒྲུབ་ཁང་ཡོད་དང་དུང་འཁོར་འདི་སྐུ་བརྙན་བ་འདྲ་བོ་ཅིག་ཡོད་རེད། འདི་ལགས་སོ། སྐུ་མདུན་ནས་ཕལ་ཆེར་ཀ་ཁ་ད་ཀ་ཁ་ཀློག་ཤེས་ཙམ་ཞིག་ཅིག་སྦྱངས་པ་རེད། ལགས་སོ། དེའི་རྗེས་སུ་ཨ་ནི་2000ལོ་རེད། 2001གི་ལོ་ལ་ད་ངེད་ཀྱི་སྤུན་ཀྱག་འོག་མ་དེ་ཨ་ནི་གང་ལྟར་ཀྱང་ང་ཚོ་དགེ་རྒན་ཁ་ཤས་ཅིག་སླེབས་པ་རེད་རོ། ལགས་སོ། རྒན་ལགས་ཁ་ཤས་ཅིག་ཕེབས། ཨ་ནི་འདི་མཉམ་དུ་ལ་ཨ་ནི་ཁོ་ད་གྲྭ་པ་འགྲོ་གི་ཡིན་ཟེར་ཏེ་མཉམ་དུ་ང་ཡང་ད་འགྲོ་བཞག་པ་དེ་འདྲ་རེད་ཅིག་རེད། ཨ་ནི་ཕ་མ་གི་དེ་ལ་དམིགས་བསལ་གྱི་ཅིག་འགྲོ་ཆོག་དང་མ་ཆོག་ལབ་ཡ་དང་དེ་འདྲ་ཅིག་རྩ་བ་ཉིད་ནས་བཀག་འགོག་བྱས་ཡོད་མ་རེད་ལ། ཨ་ནི་གང་ལྟར་ཀྱང་འགྲོ་ཤོག་ཟེར་ནས་དེ་འདྲའི་གི་དམིགས་བསལ་གྱི་གནང་བ་དང་དེ་འདྲའི་གང་ལྟར་དགག་བྱ་དང་སྒྲུབ་པ་གང་ཡང་མེད་པའི་དགག་སྒྲུབ་གང་ཡང་མེད་པའི་སྒོ་ནས་ཅིག་དེ་འདྲའི་སླེབས་བཞག་པ་བྱས་ནས་ཁོང་རྣམ་པ་ཚོ་གིས་དེ་གྲྭ་པ་བྱས་ཡོང་དུས་རྒྱབ་སྐྱོར་གནང་བ་རེད་ལ། ལགས་སོ། འདི་འདྲ་བྱས་ནས་དང་པོ་གྲྭ་པ་ཞུ་ཡས་དེ་དེ་འདྲ་ཅིག་ཡིན། ལགས་སོ། ད་འདི་གྲྭ་པ་བཟོས་ཚར་བའི་རྗེས་སུ་ཨ་ནི་སློབ་གྲྭ་འཛིན་གྲྭ་བརྒྱད་པ་གི་བར་དེ་ལ་ཨ་ནི་སོ་སོ་གི་ད་སློབ་གྲྭ་རང་ལ་ག་རེ་བསླབ་ཀྱི་ཡོད་པ་དེ་གཞིར་བཟུང་བྱས། དེ་མཉམ་དུ་ལ་འཛིན་གྲྭ་དང་པོ་ནས་ལྔ་པ་གི་བར་དེ་ལ་ངས་དེ་ང་ཚོ་སྦེ་ལ་ཀོ་བི་ལབ་དགོས་རེད། ད་ལྟ་ཀེམ་བཞི་པ་ལ་ཨ་ལི་ཀུ་མ་རི་ཟེར་ནས་གཞིས་ཆགས་ཀྱི་སྤུ་གུ་ནི་སློབ་ཕྲུག་དེ་འདྲ་ཡོད་ར། གཞིས་ཆགས་ཀྱི་སྤུ་གུ་ནི་སློབ་གྲྭ་རོ་ས་སློབ་གྲྭ་ཅིག་ཡོད་རེད། དེ་དུས་སྔས་མ་ཡིན་ན་CST་ལབ་ཀྱི་ཡོད་ར། ལགས་སོ། སེན་ཊར་ལབ་ནས་སེན་ཊར་ཊི་བེ་ཊན་ལབ་ནས་ར། Central School for Tibetan། ད་ལྟ་ཡིན་ན་སམ་བྷོ་ཊ་ཆགས་པ་ར་ལ། ལགས་སོ། དེ་དུས་ད་འོ་དེ་ག་རེ་ཞུ་དགོས་རེད། ཨ་ལི་ཀུ་མ་རི་གི་སློབ་གྲྭ་དེ་ལ་ཡང་ཕྱིན། ཨ་ནི་དགོན་པ་སློབ་གྲྭ་མཉམ་དུ་ད་སློབ་སྦྱོང་མཉམ་དུ་རོགས་བྱས་དེ་འདྲའི་བྱས་ནས་འགྲོ། ཨ་ནི་གང་ལྟར་ཀྱང་འཛིན་གྲྭ་བརྒྱད་པ་ལ་སློབ་གྲྭ་མཐར་ཕྱིན། འདི་མཉམ་དུ་ལ་སློབ་གྲྭ་ནང་ལ་ད་ང་རང་ཚོ་གི་སྤྱིར་བཏང་གི་དག་ཡིག་སུམ་རྟགས་རེད། འདི་དང་མཉམ་དུ་ལ་ཆོ་ག་ཕྱག་ལེན་རེད། རེད་བ། ང་ཚོ་ད་རྣམ་གྲོལ་གླིང་འདི་རྙིང་མའི་དགོན་པ། རྙིང་མའི་ནང་ནས་ཡང་མ་དགོན་དྲུག་ཡོད་པའི་ནང་ནས་དཔལ་ཡུལ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དཔལ་ཡུལ་གོང་ཨ་ནི་རྒྱལ་བ་གོང་མ་རྣམས་ཀྱི་ཕྱག་བཞེས་དེ་ཚོ་ག་རེ་ཡོད་པ་གི་སྟེང་ནས་ད་ཆོ་ག་ཕྱག་ལེན་སྦྱང་ཡ་ད་དེ་ཚོ་ཐམས་ཅད་ཅིག་ད་གང་ལ་གང་འཚམ་ཅིག་སྦྱངས་པ་རེད་ལ། དེ་དུས། ལགས་སོ། དེ་འདྲའི་བྱས་ནས་ད་སློབ་གྲྭ་གི་བརྒྱུད་རིམ་དེ་དེ་འདྲའི་བྱས་ཚར་སོང་ཟེར་བཤད། ཨ་ནི་ད་སློབ་གྲྭ་ནང་ལ་གཙོ་བོ་སློབ་ཚན་ད་དེང་དུས་ཀྱི་ཤེས་ཡོན་ད་དབྱིན་ཇི་ལ་སོགས་པ་འདི་ཆགས་དགོས་ར། རེད་རེད་རེད་རེད། ད་དེ་དུས་ད་ད་ལྟ་ཡིན་ན་དབྱིན་ཇི་ཡོད་རེད། དེང་སང་ད་དབྱིན་ཇི་དང་ཨང་རྩིས་དང་ཚན་རིག་དང་ད་སྤྱི་ཚོགས་རིག་གནས་ཏོག་ཙམ་འདི་འདྲའི་གི་རྣམ་གཞག་སླེབས་ཀྱི་ཡོད་ས་རེད། ལགས་སོ་ལགས་སོ། སྔོན་མ་ང་ཚོ་དང་པོ་སྐབས་སུ་ཡིན་པ་ཡིན་ན་ད་སྤྱིར་བཏང་གི་ང་ཚོ་ནང་ཆོས་དང་འབྲེལ་བའི་གི་སློབ་སྦྱོང་གཙོ་བོ་ཆགས་བསྡད་ཀྱི་ཡོད་རེད་ལ། འདི་གཙོ་བོ་ཆེ་དོ་སྣང་དང་འདི་སྒང་ལ་དོ་སྣང་རེད་མ་གཏོགས་དམིགས་བསལ་གྱི་ད་ཚན་རིག་ལབ་ཡ་འདྲ་བོ་དང་ཨང་རྩིས་དང་དེ་འདྲའི་དམིགས་བསལ་ཅིག་ཡོད་མ་རེད་ལ། ལགས་སོ་ལགས་སོ། ད་དེ་དུས་ནི་ང་ཚོ་གཙོ་བོ་དག་ཡིག་སུམ་རྟགས་རང་གཙོ་བོ་རྩལ་འདོན་བྱེད། ཨ་ནི་ཡི་གེ་འབྲི་ཀློག་དེ་གཙོ་བོ་རྩལ་འདོན་བྱེད་དགོས་པ་རེད། ང་ཚོ་སློབ་གྲྭའི་གནས་སྐབས་ན་ག་རེ་བྱས་ནས་ཞུས་པ་ཡིན་ན། ཡི་གེ་འབྲི་ཡ་དང་ཡི་གེ་ཀློག་ཡ་དང་ཆེད་མངགས་ང་ཚོ་དཔེ་ཆ་འདོན་དགོས་ཀྱི་ཡོད་རེད། འདོན་པ་འདོན་དགོས་ཀྱི་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། ཞབས་རིམ་རིམ་གྲོ་དེ་འདྲ་སྒྲུབ་དགོས་ཀྱི་ཡོད་རེད། འདི་བྱེད་དུས་ཨ་ནི་འདོན་པ་དེ་ཡག་པོ་ཚོགས་དེ་འདྲ་ཚོགས་དགོས་དུས་འདོན་པ་དེ་ཡག་པོ་འདོན་མ་ཤེས་པ་ཡིན་ན། ཨ་ནི་དཔེ་ཁག་པོ་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ལོ་ཆུང་དུས་ཀྱི་གནས་སྐབས་དེ་གཙོ་བོ་ཡི་གེ་ཀློག་ཡག་གི་རྩལ་འདི་སྦྱང་ཡག་གི་དུས་ཚོད་དེ་ཡག་ཤོས་དེ་རེད་དོ། ཨ་ནི་ཆུང་དུས་དེ་ཡག་པོ་བྱས་ནས་མ་སྦྱངས་པ་ཡིན་ན་ཨ་ནི་ཆེན་པོ་ན་ཐུབ་ཀྱི་མ་རེད་ལབ་པ་མ་རེད་དེ། ཡིན་ན་ཡང་ཆུང་དུས་སྦྱང་བའི་གོ་སྐབས་དེ་མང་ང་རེད་བ། རྩལ་ཡིན་ན་ཡང་ག་རེ་ཟེར་ན་ཀློག་ཡག་གི་རྩལ་ཡིན་ན་ཡང་གཅིག་གི་རྒྱས་ཡག་དང་འབར་ཡག་དང་དེ་འདྲའི་གི་དུས་ཚོད་འདྲ་བོ་ཅིག་ཆགས་ཡིན་ཙམ་པ་ཆུང་དུས་ནས་ད་འབྲི་ཀློག་གི་རྩལ་ཀློག་ཡག་གི་འབྲི་ཡག་རེད། ཀློག་ཡག་ཁྱད་པར་དུ་ཀློག་ཡག་གི་རྩལ་དེ་ག་ཚོད་ཡག་པོ་ཆགས་པ་ཡིན་ན་ཨ་ནི་ཆེན་པོ་ཆགས་ཡིན་ཚོད་ཡི་གེ་དེ་ཚོ་ག་ཚོད་ཀློག་པ་ཡིན་ན་དེ་ཚོད་ཀྱི་ཨ་ནི་སོ་སོ་ལ་དེ་ཡོང་གི་འདུག་བ། ཡི་གེ་ཀློག་ཡག་གི་འདོན་པ་འདོན་ཡག་གི་བྱང་ཆ་དེ་མ་གཏོགས་གཅིག་གི་ཡང་འདོན་པ་འདོན་ཡག་ལ་དཔེ་དཀའ་ལས་ཆགས་ཡག་དང་དེ་འདྲའི་དཀའ་ངལ་ཡོང་བསྡད་ཀྱི་ཡོད་རེད། ལགས་སོ་ལགས་སོ། བཤད་གྲྭ་ནང་ལོགས་གཙོ་བོ་ག་རེ་ག་རེ་སྦྱང་དགོས་རེད། ད་བཤད་གྲྭ་ནང་ང་རང་ཚོ་གི་ཁྱེད་རྣམ་པ་ཚོ་གི་དགེ་ལྡན་པའི་ཕྱོགས་ལ་ཡིན་ན་གཞུང་བཀའ་པོད་ལྔ་གསུང་གི་ཡོད་རེད། ང་ཚོ་གི་ད་རྙིང་མའི་གི་ཕྱོགས་ལ་ཡིན་ན་དེ་ལ་གཞུང་ཆེན་13་བྱས་ནས་དེ་འདྲའི་གསུང་གི་ཡོད་རེད་བ། ལགས་སོ། ད་ཡིན་ན་ད་དེའི་ནང་ནས་ཁྱེད་རྣམ་པ་གིས་གསུངས་པ་ནང་བཞིན་གྱི་ད་བཀའ་པོད་ལྔ་དེ་ཚོ་ཐམས་ཅད་འགྲོ་གི་ཡོད་རེད། ཡིན་ན་ཡང་ད་ང་ཚོ་གི་དང་པོ་འགོ་བཙུགས་ཡས་དེ་དབུ་མ་འགོ་བཙུགས་འགྲོ་གི་ཡོད་རེད་བ། ད་ཁྱེད་རྣམ་པ་བཀའ་པོད་ལྔ་གཞིར་བཟུང་བྱས་པ་ཡིན་ན་དང་པོ་ཨ་ནི་དབུ་མ་སྦྱང་གི་ཡོད་རེད། ཨ་ནི་དེ་མཉམ་དུ་ལ་ཚད་མ་སྦྱང་གི་ཡོད་རེད། དེ་རྗེས་ལ་མངོན་པ་སྦྱང་གི་ཡོད་རེད། རེད་བ། ལགས་སོ། ཨ་ནི་འདུལ་བ་ཡང་སྦྱང་གི་ཡོད་རེད། ཨ་ནི་དེ་ནང་བཞིན་ཤེར་ཕྱིན་ཡང་སྦྱང་གི་ཡོད་རེད། ལགས་སོ། འདི་དེ་ཐམས་ཅད་ཅིག་དེ་འདྲའི་གི་བརྒྱུད་རིམ་ཅིག་རེད། ཡིན་ནའི་དང་པོ་འགོ་བཙུགས་ཡས་དེ་ང་ཚོ་ད་གཞུང་ཆེན་13་ནང་ལ་ཡིན་པ་ཡིན་ན་ང་ཚོ་སྤྱོད་འཇུག་གསུང་གི་ཡོད་རེད། ད་སྤྱོད་འཇུག་དེ་ནས་འགོ་བཙུགས་ཡོད་རེད། ལགས་སོ། ང་ཚོ་སྤྱིར་བཏང་གི་ང་ཚོ་རྒྱུན་དུ་ང་ཚོ་བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ་ལ། ལགས་སོ་ལགས་སོ། བསམ་པ་དགེ་དང་མི་དགེ་བྱེ་བྲག་ལས། དགེ་ལྡན་ཆེ་ཆུང་གསུང་ངེས་རྗེས་མི་འགྲོ་ལ། ཐམས་ཅད་ཐམས་ཅད་ཀུན་སློང་སྒང་ལ་རག་ལས་རེད་ལབ་ཡ་ཅིག་ཡོད་ར། ལགས་སོ། ཀུན་སློང་དེ་ཡག་པོ་བཅོས་སོང་བ་ཡིན་ན། ཀུན་སློང་དེ་ཡག་པོ་ཆགས་སོང་བ་ཡིན་ན། ཨ་ནི་ལས་ཀ་ག་རེ་བྱས་པ་ཡིན་ན་ཡག་པོ་ཆགས་ཀྱི་རེད། ཀུན་སློང་དེ་ཡག་པོ་མ་བཅོས་པ་ཡིན་ན། ཨ་ནི་ལས་ཀ་ལས་པ་ཡིན་ན་ཡང་འདི་ནང་བཞིན་གྱི་གྲུབ་འབྲས་ཐོན་ཡ་ལ་དེ་ཟེར་དཀའ་ལས་ཁག་པོ་ཡོད་རེད་ཞེས་པའི་དེ་འདྲ་འདི་ཡོད་རེད་བ། དཔེ་བཞག་ན་སྣོད་དེ་གཙང་མ་ཡིན་ན་སྣོད་དེ་ནང་ལོགས་ལ་འོ་མ་ཉུང་ཉུང་ཅིག་བཞག་པ་ཡིན་ན་ཡང་ཨ་ནི་འོ་མ་དེ་རུལ་གྱི་མ་རེད། གཙང་མ་ཞིག་གནས་ཀྱི་རེད། སྣོད་བཙོག་པ་ཅིག་ཡིན་པ་ཡིན་ན་འོ་མ་མང་པོ་ཅིག་ཡིན་ན་ཡང་འོ་མ་དེ་འཕྲོ་བརླག་འགྲོ་གི་རེད་ཞེས་པ་ནང་བཞིན་ཅིག་འོ་དེ་ཡིན་དུས་དང་པོ་འགོ་བཙུགས་ཡས་དེ་ང་ཚོ་སྤྱོད་འཇུག་ནས་འགོ་བཙུགས་དགོས་རེད། སྤྱོད་འཇུག་དང་ཨ་ནི་སྡོམ་གསུམ། སྡོམ་གསུམ་ཞུས་པ་དེ་གཙོ་བོ་ཅིག་སྡོམ་པ་གསུམ་གྱི་རྣམ་གཞག་སྡོམ་པ་གསུམ་གྱི་རྣམ་གཞག་ དེ་ལ་ང་ཚོ་སོ་ཐར་གྱི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ་དེ་ཚོ་ཤེས་དགོས་རེད་བ། ལགས་སོ། དེ་གི་ནང་ནས་གཙོ་བོ་འདི་ད་སོ་ཐར་སྡོམ་པ། སོ་ཐར་གྱི་ནང་ནས་ཡང་གཙོ་བོ་ཨ་ནི་དགེ་ཚུལ་གྱི་སྡོམ་པ་དེ་བྱེད་དགོས་རེད། ལགས་སོ། ར་དེ་དུས་དགེ་སློང་གི་སྡོམ་པ་དེ་དེ་དུས་དམིགས་བསལ་གྱི་ཡོད་མ་རེད། ཡིན་ནའི་དགེ་ཚུལ་གྱི་བསླབ་བྱ་དང་། དེ་བཞིན་དུ་ཨ་ནི་བྱང་ཆུབ་སེམས་དཔའི་གི་བསླབ་བྱ། ཨ་ནི་སྔགས་ཀྱི་སྐོར་ལ་ཏོག་ཙམ་ཏོག་ཙམ་དེ་འདྲ་ཞིག་འགྲོ་གི་ཡོད་རེད་ལ། ལགས་སོ། ལགས་སོ། ཨ་ནི་ད་ལྟ་ད་འདུག་སེ་བྱས་ནས་ག་རེ་ཞུ་དགོས་རེད། བཤད་གྲྭ་ནང་ལོགས་ཐོག་སློབ་གཉེར་ཚར་བ། དེ་ནས་འདི་བར་མཁན་པོ་མ་ཐོན་བར་དུ་འདི་བར་དུ་ཕྱག་ལས་ག་རེ་ག་རེ་གནང་དགོས་རེད། མཁན་པོ། ལགས་སོ། མཁན་པོ་གི་ད་ཅིག་ལག་ཁྱེར་འདྲ་བོ་རག་ཅིག་ར། མཁན་པོ་གི་མཚན་རག་ཅིག་རེད་རེད་རེད། འདི་བར་དུ་འདི་ལ་ག་རེ་ག་རེ་བྱེད་དགོས་རེད། ད་སློབ་དཔོན་ཐོན་ནས་མཁན་པོ་རེད་བ། སློབ་དཔོན་དེ་བཤད་གྲྭ་ཚར་ནས། བཤད་གྲྭ་ཚར་ནས་སྤྱིར་བཏང་གི་ད་ངས་ད་ལྟ་གོང་དུ་ཞུས་པ་དེ་ད་གིན་ངས་སློབ་གྲྭ་ག་རེ་ཟེར་དགོས་རེད། བཤད་གྲྭ་ནང་ནས་ཡང་ལོ་རིམ་དང་པོ་གི་གནས་སྐབས་དེ་ཞུས་པ་རེད་བ། སྤྱིར་བཏང་གི་ཨ་ནི་བཤད་གྲྭ་ཁོ་རང་ལ་སློབ་ཚན་གྱི་ཆ་ནས་བསམ་བློ་བཏང་སོང་བ་ཡིན་ན། ང་ཚོ་གི་མདོ་དང་སྔགས་ཡོད་བསྡད་ཀྱི་ཡོད་རེད། རེད་བ། མདོ་གི་ཕྱོགས་དང་སྔགས་ཀྱི་ཕྱོགས། ཨ་ནི་ད་དེ་མདོ་དེ་ཕྱོགས་སྔགས་ཀྱི་ཕྱོགས་བཤད་ཡོང་དུས་ཙམ་པ་ཁྱད་པར་དུ་ཨ་ནི་སྔ་འགྱུར་རྙིང་མའི་ཕྱོགས་ལ་སྐད་ཆ་བཤད་པ་ཡིན་ན། ང་ཚོ་ད་སློབ་དཔོན་པདྨ་འབྱུང་གནས་ཞུ་ནས་མི་འདུག་གུ་རུ་རིན་པོ་ཆེ་གིས་མཛད་པའི་མན་ངག་ལྟ་ཕྲེང་ནང་ལ་གསུངས་པ་ནང་བཞིན་ང་ཚོ་ཐེག་པ་རིམ་པ་དགུ་ཡི་རྣམ་གཞག་སྒོ་ནས་བཤད་དགོས་པ་རེད། ཐེག་པ་རིམ་པ་སྤྱིར་བཏང་ང་ཚོ་ཐེག་པ་ལ་ཐེག་པ་གཅིག་ཐེག་པ་གཉིས། ཐེག་པ་གསུམ་གྱི་རྣམ་གཞག་འདི་འདྲ་བྱས། ཐེག་པ་ད་ཁྱད་པར་དུ་སྔ་འགྱུར་རྙིང་མ་ལ་ཐེག་པ་རིམ་པ་དགུ་གི་རྣམ་གཞག་བཤད་ཚུལ་ཡོད་རེད་བ། ད་ཐེག་པ་རིམ་པ་དགུ་གི་བཤད་ཚུལ་ཡོད་པ་ནང་བཞིན་གཅིག་གི་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་ཟེར་ནས་ཡོང་གི་ཡོད་རེད་བ། ད་འདི་གི་རྣམ་གཞག་འདི་གཙོ་བོ་གཅིག་གི་མདོ་ཕྱོགས་ནང་བཤད་དགོས་རེད། ཨ་ནི་འདི་རྗེས་ལ་ཨ་ནི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་མ་ཧཱ་ཨ་ནུ་ཨ་ཏི་ལབ་འདི་སྔགས་ཀྱི་ཕྱོགས། ཡིན་ན་ཡང་ལོ་རིམ་དགུ་ལ་བསམ་བློ་བཏང་ཡོང་དུས་ཙམ་པ་ལ་ང་ཚོ་ལོ་དྲུག་གི་རིང་ལ་མདོ་ཕྱོགས་ཀྱི་གཞུང་དེ་ཚོ་གཙོ་བོ་ལྟ་གི་ཡོད་རེད། རེད་བ། དེ་བྱེད་དུས་ཙམ་པ་ལ་ཨ་ནི་འཛིན་གྲྭ་དང་པོ་ལ་ཡིན་ན་སྤྱོད་འཇུག་སྡོམ་གསུམ། འཛིན་གྲྭ་གཉིས་པ་ལ་ཡིན་ན་གཙོ་བོ་དབུ་མ་མཁན་ཆེན་ཞི་བ་འཚོ། ང་ཚོ་ད་མཁན་སློབ་ཆོས་གསུམ་དེ་ང་ཚོ་བཀའ་དྲིན་ཆེན་པོ་བྱས་ཡོད་རེད། དམིགས་བསལ་གྱི་ཨ་ནི་དབུ་མ་རང་རྒྱུད་པའི་ཕྱོགས་ལ་དཔེ་མ་སྲིད་ཀྱི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ནས་གསུང་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ཨ་ནི་མཁན་ཆེན་ཞི་བ་འཚོ་གི་དབུ་མ་རང་རྒྱུད་པའི་གཞུང་དབུ་མ་རྒྱན་རེད། དེ་ནང་བཞིན་གྱི་ཨ་ནི་ང་ཚོ་གི་འཇམ་མགོན་མི་ཕམ་གསུང་གི་ཡོད་རེད། མཁས་པ་མི་ཕམ་ཁོང་གིས་མཛད་གནང་བའི་གི་ཨ་ནི་མཁས་པའི་ཚུལ་ལ་འཇུག་པ་ཟེར་ནས་མཁས་འཇུག་གི་རྣམ་གཞག་འོ་དེ་བཞིན་དུ་འཛིན་གྲྭ་གསུམ་པ་ལ་ཡིན་ན་དབུ་མའི་གི་གཞུང་གཙོ་བོ་རྩ་འཇུག་གཞི་གསུམ་ཚང་མ་ཅིག་སྦྱང་འགྲོ་གི་ཡོད་རེད། ལགས་སོ་ལགས་སོ། འཛིན་གྲྭ་བཞི་པའི་གནས་སྐབས་ལ་ཡིན་ན་གཙོ་བོ་མཛོད། མངོན་པ་མཛོད་རེད་བ། དེ་ལ་ཡང་ན་ང་ཚོ་གི་ཟུར་ལ་སོ་སོ་གི་དཔེ་ཀློག་རྒྱག་ཡ་དེ་ཨ་ནི་མཆིམས་ཆེན་མཆིམས་ཆུང་བྱས་ནས་ད་འདི་གཉིས་ཀ་དཔེ་ཀློག་རྒྱབ་འདི་བྱེད་དགོས་རེད། འདི་མཉམ་དུ་ལ་ཚད་མ་ཡང་སྦྱང་འགྲོ་དགོས་རེད། ཚད་མ་ལེའུ་གཉིས་པ་གི་ནང་ནས། སྟོན་པའི་ཚད་གྲུབ་དེ་ཧང་སང་ཡ་གལ་ཆེན་པོ་ཆགས་བསྡད་འདུག་ང་ཚོ་བདེན་བཞི་གི་རྣམ་གཞག་གི་སྟེང་ནས་བསམ་བློ་བཏང་སོང་བ་ཡིན་ན་རེད། ཨ་ནི་དངོས་གནས་སངས་རྒྱས་འདི་ཚད་མ་ཡིན་པ་སྒྲུབ་ཡ། འདི་ནང་བཞིན་གྱི་བདེན་བཞི་གི་སྟེང་ནས་སངས་རྒྱས་ཀྱི་གསུང་འདི་བསླུ་བ་མེད་པ་ཡིན་པ་སྒྲུབ་ཡ་ཅིག་འདི་དཔེ་མ་སྲིད། ཨ་ནི་འཛིན་གྲྭ་ལྔ་པ་སྐབས་སུ་ཡིན་པ་ཡིན་ན། ལོ་རིམ་ལྔ་པ་སྐབས་སུ་ཡིན་ན་ང་ཚོ་གཙོ་བོ་མི་ཕམ་རིན་པོ་ཆེ་གིས་མཛད་བཞག་པའི་ངེས་ཤེས་སྒྲོན་མེ་དང་། ཨ་ནི་ལྟ་གྲུབ་ཤན་འབྱེད་ཀྱི་རྣམ་གཞག་ལོ་རིམ་དྲུག་པའི་གནས་སྐབས་སུ་ཡིན་པ་ཡིན་ན་གཙོ་བོ་ཤེར་ཕྱིན་གྱི་རྣམ་གཞག་རེད། ཡང་སྔོན་འགྲོ་ཨ་ནི་ད་བདུན་པ་བརྒྱད་པ་དགུ་པ་གསུམ་འདི་གཙོ་བོ་སྔགས་ཀྱི་རྣམ་གཞག་སྒང་ལ་རེད་བ། མ་ཧཱ་ཨ་ནུ་ཨ་ཏི་རྫོགས་ཆེན་འོ་འདི་འདྲའི་བྱས་ནས་འདི་འགྲོ་དགོས་རེད། འོ་ད་ཨ་ནི་ད་གཙོ་བོ་ཁྱེད་ཀྱིས་ད་སྐབས་ཐོག་གི་ལན་འདི་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ལོ་རིམ་དགུ་པ་ཐོན་ནས་མཁན་པོ་མ་ཐོན་གྱི་བར་གྱི་བརྒྱུད་རིམ་དེ་ལ་ག་འདྲ་ཆགས་དགོས་ཞུས་པ་ཡིན་ན། ཞབས་ཏོག་ཚར་ནས། སློབ་དཔོན་ཚར་ནས། ད་སློབ་དཔོན་དེ་འཛིན་གྲྭ་དགུ་པ་གི་ག་རེ་ཟེར་དགོས་རེད། བསླབ་པ་ཐོན་ཡོང་དུས་ཙམ་པ་ལ་སློབ་དཔོན་གྱི་མཚན་གནས་དེ་ཐོབ་འགྲོ་དགོས་རེད་བ། སློབ་དཔོན་གྱི་མཚན་གནས་དེ་བཞེས་ཚར་བའི་རྗེས་སུ་ཁོང་རྣམ་པ་ཚོ་གིས་ད་ལོ་བཞི་གི་རིང་ལ་ང་ཚོ་གི་ཕྱོགས་མཐའ་ཁག་ལ་དགེ་རྒན་བཏང་ལ་ཡ་ཅིག་ཡོད་རེད། ཕྱོགས་མཐའ་ཁག་ལ་དགེ་རྒན་བྱེད་ཡ་རེད། ཡང་མེད་ན་ནི་ང་ཚོ་དགོན་པ་རང་ལ་ཡིན་པ་ཡིན་ན་ཡང་སློབ་གྲྭ་ལ་དགེ་རྒན་གནང་ཡ། བཤད་གྲྭ་ལ་དགེ་རྒན་གནང་ཡ་རེད་བ། དཔེ་ཁྲིད་ཁྲིད་ཡ་རེད། ད་དེ་བཞིན་དུ་ད་འདི་ནང་བཞིན་གྱི་དགོན་པ་རང་ལ་ཡང་ད་སྡེ་ཚན་མང་པོ་ཅིག་ཡོད་དུས་དགོས་རེད། འདི་ཚོ་ལ་ཡང་ཡིན་ན་འགན་འཛིན་འདི་འདྲ་དགོས་དགོས་རེད། འགན་འཛིན་གྱི་བསྐོ་བཞག་དེ་ཚོ་ཐམས་ཅད་ཀྱང་ཨ་ནི་སློབ་དཔོན་ཁོང་རྣམ་པ་ཚོ་གིས་གནང་འགྲོ་དགོས་རེད། དེ་ཡིན་ཙམ་པ་ལ་ད་ལོ་གི་སྤྱིར་བཏང་གི་ནམ་རྒྱུན་ནས་ཡིན་ན་ཡང་ད་ལོ་རེ་རེ་ལ་དགེ་རྒན་500 600ལྷག་ཙམ་འདི་འདྲ་ཞིག་གིས་བཏང་གནང་གི་ཡོད་རེད། ད་ལོ་གི་ཆ་ལ་ཡིན་ན་ད་500ལྷག་ཙམ་ཞིག་འདི་འདྲ་ཞིག་གིས་དགེ་རྒན་བཏང་བྱས་ད་འདི་འདྲ་ཞིག་འགྲོ་བསྡད་ཀྱི་ཡོད་རེད་ལ། ལགས་སོ། གཙོ་བོ་འདི་ངས་ཞུ་ཡ་འདི་ད་ལོ་བཞི་གི་རིང་ལ་ཨ་ནི་གཙོ་བོ་དཔེ་ཁྲིད་གནང་ཡ་རེད། གང་ལྟར་ཀྱང་ཞབས་ཏོག་གང་ད་ང་ཚོ་གི་བཤད་གྲྭ་རྒྱུན་ལས་རིན་པོ་ཆེ་གིས་བཀའ་ག་རེ་གནང་བ་དེ་གཞིར་བཟུང་གི་སྒོ་ནས་སྒྲུབ་དགོས་ཀྱི་ཡོད་རེད། ལགས་སོ། འདི་སྒྲུབ་པ་ཡིན་ན་ཨ་ནི་སོ་སོ་གི་ཆ་རྐྱེན་ཚང་། གཙོ་བོ་མཁན་པོ་ཚང་ཡ་དེ་ལ་ཨ་ནི་བསླབ་པ་སློབ་གཉེར་གཅིག་པུ་གི་ཆ་རྐྱེན་གཅིག་པུ་མ་རེད་ལ། ལགས་སོ། འདི་མཉམ་དུ་ལ་ང་རང་ཚོ་གི་ཡིན་ན་སོ་སོ་གི་རྩོམ་གྱི་ཆ་རྐྱེན་ཚང་མ་ཚང་ལ་ངེས་ཅིག་གི་ཚད་ཅིག་འགྲོ་དགོས་རེད་བ་ལ། ཨ་ནི་དེ་བཞིན་དུ་ང་ཚོ་གི་ཨ་ནི་ཉམས་ལེན་གྱི་ཆ་ནས་བསམ་བློ་བཏང་སོང་བ་ཡིན་ན་ང་ཚོ་ག་རེ་ཟེར་དགོས་རེད། རྙིང་མའི་ནང་ཁྱད་པར་དུ་དཔལ་ཡུལ་ནང་ལ་ཨ་ནི་ང་ཚོ་གི་རི་ཆོས་ རེད་བ། ག་རེ་ཟེར་དགོས་རེད། སྔོན་རྩ་རྫོགས་གསུམ་ར་རི་ཆོས། ད་སྔོན་རྩ་རྫོགས་གསུམ་ལབ་ན་རི་ཆོས་ལབ་ན་ངོ་མ་བཤད་ན་རི་སྒང་ལ་ཉམས་ལེན་བྱེད་ཡ་ལ་གོ་རེད་བ། ད་སྔོན་འགྲོ་རྩ་རླུང་རྫོགས་ཆེན་གྱི་ད་ཉམས་ལེན་བྱེད་ཡ་ཅིག་ཡོད་རེད། ཟླ་ཆོས་ལ་གོ་རེད་བ། ཟླ་བ་རེ་རེ་གཅིག་ལོ་རེ་རེ་ལ་ཟླ་བ་རེ་གཅིག་ཟེར། ང་ཚོ་བོད་ཟླ་དང་པོའི་ཚེས་པ་18་ནས་བོད་ཟླ་གཉིས་པའི་ཚེས་པ་18་བར་ལ་འདི་གི་ཉམས་ལེན་ཅིག་བྱེད་དགོས་རེད། འདི་གི་འདི་ནང་ལ་ཡང་སོ་སོ་ཉམས་ལེན་བྱས་པ་ཅིག་ཡིན་དགོས་ཀྱི་ཡོད་རེད། འདི་གི་ཆ་རྐྱེན་འདི་ཡང་ཚང་བ་ཡིན་དགོས་ཀྱི་ཡོད་རེད་ལ། འདི་འདྲ་བྱེད་དུས་ཙམ་པ་ལ་གང་ལྟར་ཀྱང་ལོ་བཞི་གི་ཆ་རྐྱེན། ཞབས་ཏོག་གི་ཆ་རྐྱེན། འདི་ནང་བཞིན་གྱི་རྩོམ་གྱི་ཆ་རྐྱེན་དང་། མཉམ་དུ་ལ་ཨ་ནི་སོ་སོ་གི་ཉམས་ལེན་གྱི་ད་སྔོན་རྩ་རྫོགས་གསུམ་གྱི་ཆ་རྐྱེན་དེ་སོ་སོ་གི་འདི་གི་ཉམས་ལེན་དེ་ལ་མཉམ་ཞུགས་བྱས་ཡོད་པ་ཡིན་ན་འདི་ཆ་རྐྱེན་དེ་ཚང་འགྲོ་གི་ཡོད་རེད། འདི་འདྲའི་དང་འབྲེལ་སོང་ནས་ཨ་ནི་འདི་གི་ཐད་ཀར་དེ་ལ་ཨ་ནི་ང་ཚོ་ག་རེ་ཡོང་གི་ཡོད་ལབ་ན། མཁན་པོ་མངའ་གསོལ་དེ་ཨ་ནི་ཆ་རྐྱེན་ཚང་བ་དེ་དེ་ག་རང་གི་ལོ་དེ་ལ་རག་གི་ཡོད་རེད་ཞུ་ན་རག་གི་ཡོད་མ་རེད། གཙོ་བོ་དེ་ང་རང་ཚོ་གི་དཔལ་ཡུལ་གྱི་གདན་རབས། དཔལ་ཡུལ་གྱི་གདན་རབས་ད་ལྟ་12་པ་ཆགས་བསྡད་ཡོད་རེད། ཀརྨ་སྐུ་ཆེན་རིན་པོ་ཆེ་ཆགས་བསྡད་ཡོད་རེད། ཨ་ནི་སྐྱབས་རྗེ་ཀརྨ་སྐུ་ཆེན་རིན་པོ་ཆེ་མཆོག་ཨ་ནི་ཁོང་གིས་ཕྱག་ནས་གནང་གི་ཡོད་རེད། ད་ལྟ་བར་དུ་གི་ལུགས་སྲོལ་ཡིན་པ་ཡིན་ན། དེ་སྔ་ཡིན་ན་ཨ་ནི་ག་རེ་ཟེར་དགོས། གདན་རབས་11་པ་དེ་ང་ཚོ་གྲུབ་དབང་རིན་པོ་ཆེ་ཐུབ་བསྟན་འཇིགས་མེད་ཐུབ་བསྟན་བཤད་སྒྲུབ་ཆོས་ཀྱི་སྒྲ་དབྱངས་དཔལ་བཟང་པོ་གཞོན་ནུའི་མེ་ཏོག་ད་ལྟ་ང་ཚོ་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་ཟེར་ནས་སྐུ་གོང་མ་དེ་ཁོང་ཆགས་བསྡད་ཡོད་རེད་བ། ཨ་ནི་ཁོང་གདན་རབས་11་པ་བྱས་ཏེ་ཁོང་གིས་གནང་གི་ཡོད་རེད། ད་དེའི་རྗེས་སུ་ཨ་ནི་ཁོང་དགོངས་པ་རྫོགས། འདི་གི་ཡང་སྲིད་ཕེབས་ཚར་རེད། ཡིན་ནའི་ད་དེའི་རྗེས་སུ་སྐུ་ཆེན་རིན་པོ་ཆེ་གིས་ད་ཁོང་གིས་ཕེབས་ནས་གཙོ་བོ་མཁན་པོ་མངའ་གསོལ་གྱི་ད་དུས་བཟང་ཁྱད་པར་ཅན། དུས་ཆེན་ཁྱད་པར་ཅན་འདི་འདྲའི་དང་སྟབས་བསྟུན་ནས་ཨ་ནི་ཆ་རྐྱེན་འདི་ཚང་བ་ཡིན་ན་ཡང་ཨ་ནི་དུས་བཟང་ཁྱད་པར་ཅན་དང་དུས་ཆེན་ཁྱད་པར་ཅན་འདི་འདྲའི་གི་མ་གཏོགས་ཡང་ལོ་བཞི་ཚང་ལོ་རྟག་པར་མཁན་པོ་གི་མངའ་གསོལ་གྱི་དུས་ཆེན་འདི་ཡོད་མ་རེད་ལ། ལགས་སོ་ལགས་སོ། དེ་ནས་ད་ནི་ང་ཚོ་དེ་ག་རེ་ཟེར་དགོས་རེད། དང་པོ་སློབ་དཔོན་ཐོན་ཚར་གི་རེད་བ། རེད། སློབ་དཔོན་ཐོན། ཨ་ནི་འཛིན་གྲྭ་ད་བཤད་གྲྭ་དེ་ཐོན་ཚར་དུས་སློབ་དཔོན་ཟེར་ཡ་ཅིག་ རེད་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 རེད། ཨ་ནི་དེའི་རྗེས་ལ་ཨ་ནི་མཁན་པོ། མཁན་པོ་རེད། ད་སློབ་དཔོན་དང་མཁན་པོ་ཟེར་མིང་བཏགས་དགོས་ཡ་གི་རྒྱུ་མཚན་ག་རེ་ཆགས་དགོས་རེད་དེ། རྒྱུ་མཚན་འདྲ་བོ་ཡོད་ར། ད་རེད། སྤྱིར་བཏང་གི་ད་འདི་སྐོར་ལ་ངས་ཞེ་པོ་ཅིག་གི་ག་རེ་ཟེར་འདི་བྱུང་མ་སོང་རེད་བ། ཡིན་ནའི་སྤྱིར་བཏང་གི་ང་ཚོ་ཝཱ་ར་ཎ་སི་ལ་ཡིན་ན་ཤཱསྟྲི་ལབ་ཡ་དང་ཨ་ཅཱརྱ་ཟེར་གྱི་འགྲོ་སྟངས་ཅིག་ཡོད་རེད་བ་ལ། ད་སྤྱིར་བཏང་གི་ང་ཚོ་གི་ལག་ཁྱེར་གྱི་སྒོ་ནས་སྐད་ཆ་བཤད་པ་ཡིན་ན། ང་ཚོ་གི་དེང་རབས་ཀྱི་སློབ་སྦྱོང་འགྲོ་སྟངས་ནང་བཞིན་གྱི་ལག་ཁྱེར་གྱི་སྐད་ཆ་བཤད་སྟངས་འདྲ་བོ་ཅིག་ལོ་བཞི། ཨ་ནི་དེ་རྗེས་ལ་ཡང་ལོ་གསུམ། ཨ་ནི་དེ་རྗེས་ལོ་གསུམ་བྱས་ནས་དེ་ནས་དང་པོ་དེ་ག་རེ་ཟེར་དགོས་རེད། གྷི་རེ་ཇུ་ཨེཊ་ལབ་ཡ་དང་། ཨ་ནི་དེ་རྗེས་ལ་བེ་ཅེ་ལར་ལབ་ཡ་འདྲ་བོ་དང་། ཨ་ནི་མ་སི་ཊར་ཟེར་ཡ་དང་། PhD ཟེར་མཁན་གྱི་རྣམ་གཞག་ཅིག་ཡོད་དེ་གོ་རེད་བ་ལ། དེ་གཞིར་བཟུང་བྱས་ཡོང་དུས་ཙམ་པ་ལ་ད་ལྟ་མཁན་པོ་ལབ་མཁན་དེ་ག་རེ་ཆགས་བསྡད་ཀྱི་འདུག་ལབ་ན། PhD གི་གོ་གནས་འདྲ་བོ་ཅིག་ལབ་དགོས་རེད། འདི་གི་གནས་བབ་དེ་འདི་དང་མཉམ་པ་གི་འདི་ཆགས་བསྡད་ཀྱི་འདུག་དེ་དང་མཉམ་དུ་ལ་ད་ལྟ་ཨ་ནི་སློབ་དཔོན་ལབ་མཁན་དེ་མ་སི་ཊར་ཆགས་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་ག་རེ་ཟེར་དགོས་རེད། འདི་གི་བ་ད་ང་ཚོ་འཛིན་གྲྭ་བདུན་པའི་གི་གནས་སྐབས་འདི་ལ་ཡང་ག་རེ་ཟེར་དགོས་རེད། འདི་ཡོད་བསྡད་ཀྱི་ཡོད་རེད། བེ་ཅེ་ལར། ད་གང་ལྟར་ཀྱང་འགྲོ་སྟངས་འདི་ང་ཚོ་ལོ་རིམ་བཞི་པ་ཚར་ཡོང་དུས་ཙམ་པ་ལ་མཐའ་བྲལ་སྨྲ་བའི་དབང་ཕྱུག་ཞེས་པའི་གི་ལག་ཁྱེར་ཅིག་ཐོབ་ཀྱི་ཡོད་རེད། མཐའ་བྲལ་སྨྲ་བའི་དབང་ཕྱུག་ལབ་མཁན་འདི་ག་རེ་བྱེད་དགོས་ལབ་ན། མཐའ་བྲལ་སྨྲ་བ་ཟེར་ཡོང་དུས་ཙམ་པ་ལ་མཐའ་བཞི་དང་བྲལ་བ་གི་རྣམ་གཞག་འདི་ང་ཚོ་དབུ་མའི་གི་སྐོར་ལ་སྦྱང་བསྡད་ཀྱི་ཡོད་རེད་བ། དབུ་མ་རྩ་རྒྱུད་བཞི་གསུམ་རེད། དབུ་མ་རྒྱན་གྱི་རྣམ་གཞག་རེད། དེ་ཚོ་སྦྱང་ཡོང་དུས་ཙམ་པ་ལ་ད་ཁྱོད་རང་ལོ་རིམ་བཞི་པ་དེ་ཚར་ཡོང་དུས་ཙམ་པ་ལ་ད་མཐའ་བྲལ་སྨྲ་བའི་དབང་ཕྱུག་ལབ་ནས་མི་འདུག་ད་མཐའ་བཞི་དང་བྲལ་བའི་གི་སྐོར་ལ་སྐད་ཆ་བཤད་དགོས་ན་ཁྱོད་རང་འདི་གི་སྨྲ་བའི་དབང་ཕྱུག་ཅིག་ཆགས་ཚར་རེད་ཟེར་མཁན་འདི་གི་ཁྱོད་རང་ལ་གཟེངས་བསྟོད་ལབ་ནས་མི་འདུག་ཅིག་གི་འདི་ལག་ཁྱེར་གྱི་མཚན་གནས་དེ་དེ་འདྲའི་འདྲ་བོ་ཅིག་ཡོད་རེད་ད། མཐའ་བྲལ་སྨྲ་བའི་དབང་ཕྱུག་ཟེར་ནས་ར། མཐའ་བཞི་དང་བྲལ་བ་གི་སྐོར་ལ་བཤད་དགོས་ན་ད་དབང་ཕྱུག་པ་ཅིག་ཆགས་ཚར་རེད་ཟེར་མཁན་ཡོད་ར། འདི་རྗེས་ལ་ལྔ་པ་དང་དྲུག་པ། དྲུག་པ་སླེབས་ཡོང་དུས་ཙམ་པ་ལ་ཕར་ཕྱིན་ལབ་ན་མི་འདུག་ཤེར་ཕྱིན། གཙོ་བོ་ཤེར་ཕྱིན་རང་ལ་འདི་བྱས་བྱས། གཙོ་བོ་ཕར་ཕྱིན་རབ་འབྱམས་པ་ཟེར་ནས་ད་འདི་གི་ཕྱག་འཁྱེར་ཅིག་ཐོབ་དགོས་རེད། རེད་བ། ད་འདི་དེ་བྱས་སོང་བ་ཡིན་ན་ད་བེ་ཅེ་ལར་ཟེར་མཁན་འདྲ་དེ་ཡིན་ས་རེད་བ། ཨ་ནི་དེ་འདྲའི་བྱེད་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། འཛིན་གྲྭ་དགུ་པ་ལ་ད་འཛིན་གྲྭ་དགུ་པ་ཞུ་ནས་མི་འདུག་ལོ་རིམ་དགུ་པ་ཐོན་ཡོང་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། ངེས་དོན་སྟོན་པའི་སྒྲོན་མེ། ངེས་དོན་སྟོན་པའི་སྒྲོན་མེ་མ་རེད་ད། ད་འདིའི་མཚན་གནས་དེ་ངས་ཏག་ཏག་རང་དྲན་མ་སོང་། ད་གང་ལྟར་ཀྱང་ལག་ཁྱེར་ལ་ང་ཚོ་གི་མིང་ཅིག་ཡོད་དེ་གོ་རེད་བ། ཁོ་རང་ལག་ཁྱེར་གྱི་མིང་དེ་གང་ལྟར་ཀྱང་། ད་ངེས་གསང་སྟོན་པའི་སྒྲོན་མེ་ལབ་ཡ་དང་ངེས་དོན་སྟོན་པའི་སྒྲོན་མེ་ཟེར་མཁན་གཉིས་འདྲ་བོ་ཞིག་ཡོད། ད་ང་ཏག་ཏག་ཅིག་མིང་དྲན་གྱི་མི་འདུག་ད་མཁན་པོ་དང་སློབ་དཔོན་གྱི། ཨོ་ད་དེ་འདྲའི་ཅིག་ནས་གཙོ་བོ་དེ་ཁྱེད་ཀྱིས་གསུངས་པའི་གི་ལན་གཞིར་བཞག་བྱས་སོང་བ་ཡིན་ན། སློབ་དཔོན་ཟེར་ཡ་དེ་ད་གང་ལྟར་ཀྱང་ད་ཁྱེད་རང་འཛིན་གྲྭ་ཐོན། ད་དེ་སོང་ཙམ་པ་ལ་སློབ་ཡག་གི་ད་དཔོན་པོ་ལབ་ནས་མི་འདུག་རེད་བ། ད་ཨ་ཅཱརྱ་ལབ་ནས་མི་འདུག་ད་ཁྱོད་རང་གི་འདི་གི་གནས་བབ་འདི་ལ་སླེབས་ཚར་བ་རེད་ད་ཟེར་ནས་རེད་བ། ད་གཙོ་བོ་གཅིག་གི་མཁན་པོ་ཞེས་པའི་མཚན་འདི་སྤྱིར་བཏང་གི་ང་ཚོ་འདུལ་བ་དང་འབྲེལ་བའི་གི་མཁན་པོ་གི་མཚན་གནས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། མཁན་པོ་ཞེས་པ་འདི། ཡིན་ན་ཡང་ད་ ཕྱིས་སུ་ཡིན་ནའི་རྙིང་མའི་གི་ཕྱོགས་ལ་སྔར་ནས་ཡིན་ནའི་མཁན་པོ་གི་དེ་འདྲ་ཡོད་བསྡད་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་གི་དེང་སང་ག་རེ་ཟེར་ན་མཁན་པོ་ཞེས་པའི་གི་ལག་ཁྱེར་གྱི་འགྲོ་སྟངས་ཞུས་ནའི་མི་འདུག་ད་འདི་དེ་ག་རེ་ཆགས་བསྡད་ཀྱི་འདུག་ཞུས་པ་ཡིན་ན། གཙོ་བོ་དེ་ང་ཚོ་དགེ་ལྡན་པའི་ཕྱོགས་ལ་ཡིན་ན་ད་དགེ་བཤེས་ཀྱི་མཚན་གནས་ཅིག་གནང་གི་ཡོད་ར། ད་འདི་དང་མཉམ་པ་འགྲོ་ཅིག་ཁྱེད་རྣམ་པ་ཚོ་ཡིན་ན་ད་དགེ་བཤེས་ཐོན་ཚར་རེད་ཞུས་ཡོང་དུས་ཙམ་པ་ལ་ད་ཁོ་ག་རེ་ཟེར་དགོས་རེད་ད། གཙོ་དགེ་བཤེས་ལག་ཁྱེར། དགེ་བཤེས་ལག་ཁྱེར་ད་བཞེས་ཡོང་དུས་ཙམ་པ་ལ་གཙོ་བོ་ད་བསླབ་པ་སློབ་གཉེར་དེ་ཚོ་གནང་ཡ་རེད་བ། གཙོ་བོ་དེ་ག་རེ་ཟེར་ན་དེ་ཚོ་དགེ་རྒན་གནང་ཡ་རེད། ལམ་སྟོན་གནང་ཡ། ད་ཤེས་ཡོན་གང་དགེ་བའི་བཤེས་གཉེན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ད་དགེ་བཤེས་ཟེར་ཙང་ད་དགེ་བའི་བཤེས་གཉེན་ལབ་ན་མི་འདུག་དགེ་རྒན་ལབ་ན་དེ་འདྲའི་གི་གནས་བབ་ཅིག་གཙོ་བོ་དེ་ད་མཁན་པོ་ཞེས་པ་དེ་གཙོ་བོ་འདུལ་བ་གི་མཁན་པོའི་སྒང་ནས་སྐད་ཆ་དེ་མ་ཡིན་པ་བྱས། དེང་སང་གཙོ་བོ་ཤེས་ཡོན་གྱི་སྒོ་ནས་ད་མཁན་པོ་ཞེས་པའི་གི་ཐ་སྙད་ཅིག་གནང་འགྲོ་གི་ཡོད་རེད་ལ། ལགས་སོ། ལགས་སོ། དེ་ནས་ད་ཨ་ནི་ང་ཚོ་ད་དཔེར་ན་གདན་ས་ཁག་ལ་ཡིན་པ་ཡིན་ན་དགེ་བཤེས་ཐོན་ཚར་དུས་ད་སློབ་གཉེར་ད་ཡོངས་རྫོགས་ཐོན་པའི་བཟོ་འདྲ་པོ་ཅིག་རེད་རེད་རེད། ད་སྤྱིར་བཏང་དུ་སངས་མ་རྒྱས་བར་དུ་མཐར་ཕྱིན་ ཡོད་མ་རེད། ཡོད་མ་རེད། ཡིན་ནའི་ད་ཁོངས་གཏོགས་འདྲ་པོ་ད་མཐར་ཕྱིན་ཚར་བའི་ཁོངས་གཏོགས་ཚིག་རེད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 ། གདན་ས་ཁག་ལ་ཡིན་ན་དགེ་བཤེས་ཐོན་ཡག་ད་ཅིག་རྣམ་གྲོལ་གླིང་ལ་ཡིན་ན་མཁན་པོ་ཐོན་ཚར་དུས་ད་མཐར་ཕྱིན་ཚར་བ་འདྲ་པོ་ རེད་ལ། ཆགས་ཡོད་རེད། སྔོན་མ་ཨ་ནི་ད་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གིས་ཨ་ནི་སློབ་གཉེར་ཡོངས་རྫོགས་ཐོན་ཚར་བའི་རྗེས་ལ་ཡང་གཞུང་ཆེན་རིགས་གཅིག་རྐང་འཛིན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རེད་རེད་ལ། བཀའ་སློབ་ལམ་སྟོན་མང་པོ་ཅིག་ཕེབས་ཡོད་ས་རེད། རེད། ཨ་ནི་ཕྱིས་སུ་ངས་ང་རང་དྲ་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་དབྱིན་སྐད་གསུང་སྒྱུར་མཁས་དབང་དགེ་བཤེས་ཐུབ་བསྟན་སྦྱིན་པ། མཁས་དབང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་འདི་བཀའ་འདྲི་ཞུ་མྱོང་ཡོད། ལགས་སོ། གཞུང་ཆེན་རིགས་གཅིག་རྐང་འཛིན་དེ་གལ་ཆེ་ལོས་ག་ཚོད་ཡིན་མིན་འདི་དཔེ་གལ་ཆེན་པོ་ཡིན་པ་ཞུ་བ་ཅིག་གསུངས་གནང་སོང་། རེད། ཨ་ནི་མཁན་པོ་ལགས་ཁྱོད་རང་ངོས་ནས་གཞུང་ཆེན་རིགས་གཅིག་རྐང་འཛིན་དེ་ཨ་ནི་གལ་ཆེ་ལོས་ག་ཚོད་ཅིག་གཟིགས་ཀྱི་འདུག་སྤྱིར་བཏང་ང་ད་ལྟ་ང་རང་ཆེད་མངགས་རིགས་གཅིག་རྐང་འཛིན་གྱི་སྡེ་ཚན་ལབ་ན་མི་འདུག་དེ་ལ་དེ་འདྲའི་མཉམ་ཞུགས་བྱས་མ་མྱོང་ར། བྱས་མེད་ལ། ཨ་ནི་སྤྱིར་བཏང་གི་རིགས་གཅིག་རྐང་འཛིན་སྤྱི་ཡོངས་ནས་བསམ་བློ་བཏང་པ་ཡིན་ན་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད། རྣམ་གྲོལ་གླིང་ལ་ཡང་རིགས་གཅིག་རྐང་འཛིན་གྱི་སྡེ་ཚན་ཡོད་རེད་ལ། རིགས་གཅིག་རྐང་འཛིན་གྱི་སྡེ་ཚན་ཡོད་པ་མ་ཟད། ལོ་གསུམ་གསུམ་རེད། ལོ་བཞི་བཞི་མཚམས་ལ་ད་ཁོ་རང་ཟེར་ན་སྡེ་ཚན་རེ་རེ་ཅིག་ད་ཁོ་སློབ་ཕྲུག་གཉིས་གསུམ། སློབ་ཕྲུག་གཉིས་གསུམ། འདི་ཡང་གཙོ་བོ་ཅིག་ག་རེ་ཟེར་ན་དང་པོ་སློབ་དཔོན་ཐོན་ཚར་བ། དེ་བཞིན་དུ་ད་ཁོང་སློབ་དཔོན་ཐོན་པ་མ་ཟད་སློབ་དཔོན་གྱི་ཞབས་ཏོག་ཐམས་ཅད་ཚར་བ་ཞིག་ཡིན་དགོས་ཀྱི་ཡོད་ད། སློབ་དཔོན་ཐོན་པ་དང་མཉམ་དུ་ལ་ཅིག་རིགས་གཅིག་རྐང་འཛིན་ལ་མཉམ་ཞུགས་བྱེད་ཡ་གི་གོ་སྐབས་ཡོད་ལབ་ན་ཡོད་མ་རེད། གཙོ་བོ་ཅིག་མཁན་པོ་ཐོན་ན་ཨ་ནི་མཁན་པོ་ཐོན་ཚར་ནས་གང་ལྟར་ཁྱེད་རང་གི་ཆ་རྐྱེན་ལབ་ན་མི་འདུག་མཁན་པོ་ཐོན་ཚར་ན་ཞབས་ཏོག་ཚང་མ་ཚང་ཚར་བ་དང་ཚང་མ་འགྲུབ་ཚར་བ། ད་དེའི་རྗེས་སུ་རིགས་གཅིག་རྐང་འཛིན་གནང་གི་ཡོད་རེད། ཨ་ནི་ང་ཚོ་ད་རིགས་གཅིག་རྐང་འཛིན་གྱི་སྡེ་ཚན་རྣམ་གྲོལ་གླིང་ལ་ཡོད་པའི་རིགས་གཅིག་རྐང་འཛིན་གྱི་སྡེ་ཚན་དེ་ལ་གཙོ་བོ་ལམ་སྟོན་པ་འདྲ་བོ་དེ་ང་ཚོ་རྣམ་གྲོལ་གླིང་གི་ད་སློབ་དཔོན་ཟུར་པ་འདྲ་བོ་ཅིག་ཁོང་ད་ལྟ་འཇར་མ་ནི་ཡོད་པའི་གི་ཨ་ནི་ག་རེ་ཟེར་དགོས་རེད། ཌོག་ཊར་རྡོ་རྗེ་དབང་ཕྱུག་ཁོང་ལམ་སྟོན་པ་ཁོང་དང་ཁོང་གི་ད་ཕྱག་རོགས་ཨོ་ན་ལགས་ཟེར་མཁན་ཅིག་ཡོད་རེད། ཁོང་རྣམ་པ་གཉིས་ཀྱིས་ལམ་སྟོན་གཙོ་བོ་བྱས། འདི་གི་བར་ནས་ང་རང་ཚོ་གི་མཁན་པོ་རྒན་པ་ཁོང་རྣམ་པ་ཚོ་གིས་ཡིན་ན་ཡང་ད་རིགས་གཅིག་རྐང་འཛིན་གྱི་འདི་གནང་བ་རེད། ད་འདི་སྔོན་ལ་ཡིན་ན་ད་གཞུང་མང་པོ་ཅིག་ལ་ད་ཐོན་ནས་ད་ལྟ་ཕན་ཆད་ཁོང་ཚོ་གི་ག་རེ་ཟེར་དགོས་རེད། རིགས་གཅིག་རྐང་འཛིན་གྱི་ད་རིམ་པ་གསུམ་པ་འདྲ་བོ་ཅིག་སླེབས་ཚར་བ་རེད། རིམ་པ་གསུམ་པ་ཟེར་དགོས་རེད། ད་ཐོན་གསུམ་པ་ལབ་དགོས་རེད། ད་ཡང་ན་ང་ཚོ་གི་ན་སློབ་ཐོན་པ་ཞིག་ཡོད་ར། འཛིན་གྲྭ་ཐོན་ཚར་མཁན་ཟེར་དགོས་ར། ཁོང་ཚོ་ད་འདི་རིགས་གཅིག་རྐང་འཛིན་དེ་ནམ་རྒྱུན་ང་ཚོ་དཔེ་ཆ་ལྟ་བ་ཙམ་དང་འདྲ་གི་ཡོད་མ་རེད། ད་དེང་རབས་ཀྱི་ཨ་ནི་ཞིབ་འཇུག་བྱེད་སྟངས་གཞིར་བཟུང་བའི་ཐོག་ནས་གནའ་རབས་དང་ད་དེང་རབས་གཉིས་ཀ་དང་འབྲེལ་ནས་ཨ་ནི་དེང་སང་གི་ག་རེ་ཟེར་དགོས་ཆ་རྐྱེན་ག་འདྲ་འདྲ་བོ་ཅིག་གི་ཁོང་ཚོ་གི་ཞིབ་འཇུག་གི་འགྲོ་སྟངས་ཅིག་བྱེད་ཀྱི་འདུག་ཨ་ནི་སྔར་གྱི་དེ་གཉིས་ཟུང་དུ་འབྲེལ་བའི་ཐོག་ནས་དེ་འདྲའི་གི་ཨ་ནི་ཞིབ་འཇུག་ཚད་དང་ལྡན་པ་ཅིག་རེད་བ། ཨ་ནི་དེང་རབས་ཀྱི་མཁས་དབང་དེ་ཚོ་གིས་བལྟས་པ་ཡིན་ན་དངོས་གནས་ཞིབ་འཇུག་ཚད་དང་ལྡན་པ་ཅིག་དེ་འདྲའི་གི་སྟེང་ནས་ཞིབ་འཇུག་བྱས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། དེ་ཡིན་དུས་ཙམ་པ་ལ་ཕྱི་རྒྱལ་གྱི་མཐོ་སློབ་ཁག་ལ་ཞིབ་འཇུག་ག་འདྲ་བྱེད་ཀྱི་ཡོད་པ། ད་འདི་དེ་ད་ང་ཚོ་བོད་ཡིག་ནང་ལོགས་བྱས་བཞག་པ་ཙམ་གྱི་ཁྱད་པར་མ་གཏོགས་བྱེད་སྟངས་ལ་རྩ་བ་ཉིད་ནས་ཁྱད་པར་མེད་པ་དེ་འདྲའི་ཅིག་ནས་རིགས་གཅིག་རྐང་འཛིན་གྱི་འགྲོ་སྟངས་ཅིག་རྣམ་གྲོལ་གླིང་ལ་འགྲོ་དང་འགྲོ་བཞིན་པ་རེད་རེད་བ། ད་ལྟ་ཡིན་ན་ཡང་འདི་སྒང་ལ་མཉམ་ཞུགས་གནང་མཁན་ཡོད་རེད་ལ། དེ་ནང་བཞིན་གྱི་འདི་སྒང་ལ་རིགས་གཅིག་རྐང་འཛིན་གནང་མཁན་ཡོད་རེད། ད་རིགས་གཅིག་རྐང་འཛིན་གྱི་སྐད་ཆ་འདི་གཙོ་བོ་ཅིག་ཁྱེད་ཀྱིས་གསུངས་ཡོང་དུས་ཙམ་པ་ལ། འདི་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད་བསམ་གྱི་ཡོད། ད་རིགས་གཅིག་རྐང་འཛིན་ལབ་ཡོང་དུས་ཙམ་པ་ལ་ངེས་པར་དུ་སྡེ་ཚན་གཅིག་ལ་ཞུགས་དགོས་ཀྱི་ཡོད་དམ་མེད་ཞེས་དང་། ཡང་ན་ནི་ངེས་པར་དུ་བྱེད་དགོས་ཞེས་པའི་སྐད་ཆ་དེ་མ་རེད་དེ། གཙོ་བོ་ང་ཚོ་གི་སྔར་གྱི་ནཱ་ལེནྡྲ་གི་པཎ་གྲུབ་ཁོང་རྣམ་པ་ཚོ་ལ་ཅིག་མཇལ་བ་ཡིན་ན་ཡང་ཨ་ནི་ཅིག་ང་ཚོ་གི་ཀླུ་སྒྲུབ་ཡིན་ན་ཡང་རེད། ཀླུ་སྒྲུབ་ཁོང་དེའི་ཚེ་ན་དུས་དེའི་ཚེ་ན་ཁོང་ཞལ་བཞུགས་པའི་སྐབས་སུ་ད་གཙོ་བོ་རྩ་བ་ཤེས་རབ། གཙོ་བོ་དབུ་མ་རང་ལ་ཁོང་གིས་རྩལ་འདོན་གནང་། དབུ་མ་རང་གིས་ད་འདི་བྱེད་དུས་ཙམ་པ་ལ་ཁོང་དབུ་མ་གི་ད་རིགས་གཅིག་རྐང་འཛིན་ཅིག་ཆགས་བསྡད་ཡོད་རེད་དེའི་ཚེ་ན། ད་དེའི་རྗེས་སུ་ཁོང་གི་དགོངས་པ་ལེན་མཁན་ལ་ཨ་ནི་གང་ལྟར་ཀྱང་བུདྡྷ་པཱ་ལི་ཏ་ཕེབས་པ་རེད། དེ་བཞིན་དུ་ཨ་ནི་གང་ལྟར་ཀྱང་ལེགས་ལྡན་འབྱེད་ཁོང་རྣམ་པ་ཕེབས་པ་རེད་རེད་བ། ཨ་ནི་གཙོ་བོ་འདི་ག་རེ་ཟེར་དགོས་རེད། དབུ་མ་ཐལ་འགྱུར་བ་གི་ད་སྒོ་ནས་ག་རེ་ཟེར་དགོས་རེད། མགོན་པོ་ཀླུ་སྒྲུབ་ཀྱི་ད་ཐལ་འགྱུར་གྱི་སྒོ་ནས་དགོངས་པ་བཀྲལ་མཁན་མཐར་ཐུག་པ་དེ་ ཨ་ནི་ཟླ་བ་གྲགས་པ་ཆགས་བསྡད་ཡོད་རེད། ཁོང་གིས་འདི་སྒང་ལ་རིགས་གཅིག་རྐང་འཛིན་ཅིག་གནང་། དེ་ག་རང་ད་ངོ་མ་བཤད་ན་ང་ཚོ་གི་པཎ་གྲུབ་17་ཐམས་ཅད་རིགས་གཅིག་རྐང་འཛིན་པ་ཆགས་བསྡད་ཡོད་རེད་ལ། ལགས་སོ། ཁོང་རྣམ་པ་ཚོ་ག་རེ་ཟེར་ན་ད་ལྟ་མཁན་ཆེན་ཞི་བ་འཚོ་ལ་ཚོ་ཁོ་དབུ་མ་རང་རྒྱུད་པ་རེད་ཟེར་གྱི་འདུག་ཁོ་སྤྱིར་བཏང་ཁོ་དབུ་མ་རང་རྒྱུད་པ་ཡིན་པ་ཙམ་གྱིས་ཁོང་གིས་དཔེ་ཆ་གཞན་དག་མཁྱེན་གྱི་ཡོད་མ་རེད་ལབ་ཡོད་མ་རེད། དེ་ཡིན་ན་ཡང་ཁོང་ལ་ཁྱད་ཆོས་མང་པོ་ཡོད་རེད། དེ་ཡིན་ན་ཁོང་ངོས་འཛིན་བྱེད་སྟངས་དེ་ཨོ་ཁོ་དབུ་མ་རང་རྒྱུད་པའི་སྒོ་ནས་རེད་ད། ང་ཚོ་ལ་ཁོ་དབུ་མ་རང་རྒྱུད་པའི་ལྟ་བ་རེད། ཁོ་དབུ་མ་ཐལ་འགྱུར་པའི་ལྟ་བ་ཤེས་ཀྱི་མ་རེད་ལབ་ན་དེ་ང་ཚོ་གིས་ལབ་ཤེས་ཀྱི་མ་རེད་བ། ལགས་སོ། ང་ཚོ་གིས་དཔེ་བཞག་ན་འཕགས་པ་ཐོགས་མེད་ཟེར་དགོས་རེད་བ། འཕགས་པ་ཐོགས་མེད་སེམས་ཙམ་པ་རེད་ལབ་ཡ་ཞིག་ཡོད་ར། བཀའ་ཡི་སེམས་ཙམ་པ་དང་གྲུབ་མཐའི་སེམས་ཙམ་པ་ལབ་ཡིན་ཙམ་པ་ལ། སྤྱིར་བཏང་ཡིན་ད་ཁོ་འཕགས་པ་རེད་ལབ་ཙམ་ལ་འཕགས་པ་ཁོ་རང་གི་ཚད་གཞི་བཤད་ཡིན་ཙམ་པ་ལ་བྱང་ཆུབ་སེམས་དཔའི་གི་ས་ཐོབ་པ་ཅིག་བཤད་དགོས། བྱང་ཆུབ་སེམས་དཔའི་ས་ཐོབ་པ་ལ་མཐོང་ལམ་ད་ཁོ་ད་དུང་ཡིན་ན་ཡང་སེམས་ཙམ་པ་གི་པ་ད་དུང་ཡིན་ན་ཡང་ཡོད་ར། ད་ག་རེ་ཟེར་དགོས་རེད། ག་རེ་ཟེར་ན་སེམས་འདི་བདེན་གྲུབ་འདོད་མཁན་ཅིག་ཡིན་གྱི་མ་རེད་བ། ཡིན་ནའི་ཁོ་ལྟ་གྲུབ་བཤད་སྟངས་ཀྱི་སྟེང་ནས། འོ་དེ་ཡིན་དུས་ཙམ་པ་ལ་སོ་སོ་རང་ཉིད་གང་ལྟ་གྲུབ་གང་གི་སྟེང་ནས་གཙོ་བོ་རྩ་དོན་བྱེད་ཀྱི་ཡོད་པ་འདི་གི་ཐོག་ནས་ཁོ་རིགས་གཅིག་རྐང་འཛིན་ཅིག་རེད་བ། ད་ལྟའི་གི་དུས་ཚོད་ལ་ཡིན་ན་ཡང་སོ་སོ་ཡིན་ན་ཡང་གཞུང་གང་རུང་ཅིག་ལ། རིགས་གཅིག་རྐང་འཛིན་བྱས་དོ་སྣང་བྱས་སོང་པ་ཡིན་ན། སོ་སོ་ཡིན་ན་ཡང་གྲུབ་འབྲས་ཡག་ག་ཐོན་གྱི་ཡོད་པ། ལགས་སོ། མི་ཚང་མ་གི་ལས་ཀ་རེད་བ། མི་གཅིག་གི་ལས་ཀ་ཚང་མ་བྱེད་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་མི་རེ་རེ་གི་ལས་ཀ་རེ་རེ་ཅིག་སྤུས་དག་ཅིག་བྱས་སོང་ན་ཨ་ནི་གྲུབ་འབྲས་ཡག་པོ་ཅིག་ཐོན་གྱི་འདུག་བ། དཔེ་བཞག་ན། ང་ཚོ་དཔེ་བཞག་ན་ངེད་ཀྱི་ཁ་ལག་གི་ང་ཚོ་གི་བྲོ་བ་ཡོད་རེད་བ། དཔེ་བཞག་ན་མངར་ཆུ་ལན་ཚྭ། དཔེ་བཞག་ན་ཚྭ་དང་སི་པན་དང་སྣུམ་དང་ད་བྱེ་མ་ག་རེ་ཞུ་ནས་མི་འདུག་ཅི་འདུག་སོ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 ་ལ་ཁྱད་ཆོས་ཡོད་རེད། ཡིན་ན་ཡང་ཁྱོད་ཚྭ་ཡང་བྱེད་ཀྱི་ཡིན། ཅི་ནི་ཡང་བྱེད་ཀྱི་ཡིན། ཨ་ནི་སི་པན་ཡང་བྱེད་ཀྱི་ཡིན། སྐྱུར་མོ་ཡང་བྱེད་ཀྱི་ཡིན་ལབ་ན། ཨ་ནི་བྲོ་བ་ག་རེ་ཡིན་ཧ་གོ་ཐུབ་ཀྱི་མ་རེད། དེ་ཡིན་ཙམ་པ་ཁྱོད་རང་ཅི་ནི་བྱེད་ཀྱི་ན་ཁྱོད་རང་ཅི་ནི་བྱེད་ཤོག་བྱེ་མ་ག་རེ་དེ་མངར་མོ་དེ་བྱེད་ཤོག་ཁྱོད་སྐྱུར་མོ་བྱེད་ན་ཁྱོད་སྐྱུར་མོ་དེ་བྱེད་ཤོག་དེ་ནང་བཞིན་ཁྱོད་ཁག་ཐེག་བྱེད་ཀྱི་འགྲོ་ན་ཁྱོད་ཁག་ཐེག་བྱེད་ཤོག་ཁོ་ཁག་ཐེག་གི་ལས་ཀ་ལ་ལས་ཀ་གཙོ་བོ་རྩ་དོན་བྱས་ནས་ལས་འོང་རོ། ཁག་ཐེག་དགོས་ས་ལ་ཁོ་ཏག་ཏག་ཕན་གྱི་རེད། དེ་ནང་བཞིན་གྱི་ཁ་ཚ་པོ་གི་སྒང་ལ་ལས་ཀ་བྱེད་ན་ཁོ་ཁ་ཚ་པོ་བྱེད་ཤོག་ཨ་ནི་ཁོ་ཁ་ཚ་པོ་ཆགས་པ་ཡིན་ན། ཨ་ནི་ཁ་ལག་ནང་ལོགས་ཁ་ཚ་པོ་དགོས་ཀྱི་ཡོད་ན་ཁོ་ཁ་ཚ་པོ་བྱེད་བླུགས་སོང་ན། ཁ་ཚ་པོ་དགོས་ས་ལ་ཁོ་ཁ་ཚ་པོ་རིན་ཐང་ཡོད། ངས་ལབ་པའི་སྐད་ཆ་དེ་ག་རེ་ཟེར་ན། བྲོ་བ་ཚང་མ་ཡོད་མཁན་གྱི་གཅིག་ཆགས་ཐུབ་ཀྱི་མ་རེད། ཡིན་ནའི་བྲོ་བ་སོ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 ་གི་ས་ན་རིན་ཐང་ཡོད་མེད་ཀྱི་ཆེད་ནས་བྱས་སོང་བ་ཡིན་ན། འདི་ལ་དཔག་པའི་གི་ཡང་རིན་ཐང་ཡོད་ས་གི་ས་ཆ་ན་རིན་ཐང་ཐོན་ཡ་ཡོད་རེད། གཞན་ཚང་མ་ག་རེ་ཟེར་དགོས་རེད། ང་ཚོ་གི་ཤེས་བྱ་ཐམས་ཅད་རྡོག་རྡོག་འདྲ་བོ་བཟོ་ཡ་འདྲ་བོ་དང་གང་ལྟར་ལབ་སྟངས་ཅིག་ཡོད་པ་འདི་ནང་བཞིན་གྱི་ཚང་མ་གཅིག་བྱེད་དགོས་ལབ་ན་ལོག་གི་མ་རེད། རིགས་གཅིག་རྐང་འཛིན་ལབ་ཡིན་ཙམ་པ་ལ་ཡང་ན་ཅི་ནི་བྱེད་ཤོག་ཡང་ན་ཚྭ་བྱེད་ཤོག་ཡང་ན་སི་པན་བྱེད་ཤོག་ཡང་ན་སྣུམ་བྱེད་ཤོག་ཡང་ན་ཁ་རེ་སྐྱུམ་རིགས་གཅིག་བྱེད་ལ་རིགས་གཅིག་བྱས་སོང་ན་འདི་གི་ནུས་པ་ཡོད་རེད། ལགས་སོ། རེད་བ། དེ་ཡིན་དུས་ཙམ་པ་ལ་རིགས་གཅིག་རྐང་འཛིན་ད་ཡིན་ད་ཡིན། དེ་ནང་བཞིན་གྱི་རིགས་གཅིག་རྐང་འཛིན་བྱེད་སྟངས་ལ་གཞུང་སོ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 ་ལ་ཡང་རིགས་གཅིག་རྐང་འཛིན་བྱེད་ཆོག་གི་རེད་བ། བརྗོད་གཞི་རེ་རེ་སྒང་ལ་རིགས་གཅིག་རྐང་འཛིན་བྱེད་ཆོག་གི་རེད། བྱེད་ཡ་ད་དཔེ་མང་པོ་ཡོད་རེད། ང་གཞུང་གཅིག་པུ་མ་རེད། སེམས་ཀྱི་སྒང་ལ་རིགས་གཅིག་རྐང་འཛིན་བྱེད། སེམས་སྒང་ལ། དེ་ནང་བཞིན་གྱི་སྒོམ། སྒོམ་གྱི་ནང་ལ་ཡིན་ན་དྲན་པ་ཉེ་བར་བཞག་པ། དྲན་པ་ཉེ་བར་བཞག་ལུས་དྲན་པར་བཞག་ང་ཚོ་སེམས་བྱུང་51་སེམས་བྱུང་51་ཡོད། འདི་སྒང་ལ་རིགས་གཅིག་རྐང་འཛིན་བྱེད་དང་དངོས་གནས། འདི་ཁོ་རང་གི་སྟེང་ནས་དངོས་གནས་ནང་ཆོས་ཕུན་སུམ་ཚོགས་པ་ཅིག་བཤད་ཡ་གི་ཡོད་རེད། རེད་བ་ལ། ཧང་སང་ཡ་རེད། དེ་འདྲའི་སྤྱིར་བཏང་གི་གནང་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་བཞིན་དུ་ངེད་ཀྱིས་ད་རིགས་གཅིག་རྐང་འཛིན་ཞུས་པ་དེ་གཙོ་བོ་དཔེ་ཆ་རང་གི་ངང་ནས་ང་ཚོ་བསམ་བློ་བཏང་དགོས་རེད་བསམ་གྱི་མི་འདུག་དཔེ་བཞག་ན་སོ་སོ་གི་ཆོས་སྤེལ་སྟངས་ཀྱི་སྟེང་ནས། ནང་ཆོས་སྤེལ་སྟངས་ཀྱི་སྒང་ལ་རིགས་གཅིག་རྐང་འཛིན་བྱེད་ཡ། གཞན་ལ་ཨ་ནི་ཕན་ཐོགས་སྒྲུབ་ཡ་ལ་རིགས་གཅིག་རྐང་འཛིན་བྱེད་ཡ། གང་ལྟར་ལས་ཀ་གཅིག་ལ་སོ་སོ་གི་ཨ་ནི་བློ་གཅིག་སེམས་གཅིག་གི་སྒོ་ནས་ནུས་པ་ཐོན་པའི་ལས་ཀ་ཅིག་བྱས་སོང་བ་ནི་འདི་རིགས་གཅིག་རྐང་འཛིན་རེད། རེད་བ་ལ། འོ་དེ་འདྲ་ཅིག་ཡིན་བསམ་གྱི་ཡོད་ལ། མཁན་པོ་ལགས་རང་ཨ་ནི་ད་ལྟའི་ཆ་ལ་ཡང་རིགས་གཅིག་རྐང་འཛིན་ནང་དངོས་སུ་ཞུགས་མེད་གསུངས་འདུག་ད་ཡིན་ནའི་གལ་སྲིད་རིགས་གཅིག་རྐང་འཛིན་ཞིག་ནང་ལོགས་སྡེ་ཚན་འདྲ་བོ་ཅིག་ནང་ཞུགས་པ་ཡིན་ན་ག་རེ་འདྲ་བོ་ཅིག་བྱས་ཚར་རིགས་གཅིག་རྐང་འཛིན། ད་འདི་ངས་ད་ལྟ་ཆེད་མངགས་ཞུས་ཤིག་མི་འདུག་རེད་བ། ད་འདི་ག་རེ་ཟེར་ན་ད་རིགས་གཅིག་རྐང་འཛིན་བྱེད་དགོས་ལབ་ན་ངས་ད་གིན་ཞུས་པ་ནང་བཞིན་བརྗོད་བྱ་མང་ཐག་ཆོད་འདུག་རེད་བ། ལགས་སོ། ཡིན་ནའི་བརྗོད་བྱ་མང་ཐག་ཆོད་ཡོད་རེད། ཡིན་ནའི་ཁོང་རྣམ་པ་ཚོ་གི་རིགས་གཅིག་རྐང་འཛིན་ཞུས་པ་དེ་ལ་ག་འདྲ་ཡོད་རེད་ལབ་ན། ད་ཁོང་ཚོ་ལོ་3་གྱི་དུས་ཚོད་འདྲ་བོ་ཅིག་ལོ་3་གྱི་ནང་དང་པོ་སོ་སོ་སྦྱང་དགོས་ཀྱི་ཡོད་རེད་ལ། དེ་བཞིན་དུ་དགེ་རྒན་ལ་ཨ་ནི་དེ་ནང་བཞིན་གྱི་སོ་སོ་གི་སྦྱོང་ཚན་འདི་འདྲ་སྤྲད་ཡོད་རེད། འདི་ཚོ་ཐམས་ཅད་ཀྱི་སོ་སོ་གི་ག་རེ་ཟེར་དགོས་རེད། པི་རི་ཛེན་ཊེ་ཤན་ལབ་དགོས་ར། དེ་ཚོ་དེ་ཏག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 ་ཕུལ་དགོས་རེད། དེ་བཞིན་དུ་ཕུལ་བ་ནང་བཞིན་གྱི་དེ་ལ་ཨ་ནི་དགེ་རྒན་གྱིས་ཨོ་འགྲིག་འདུག་དང་མི་འདུག་ད་འདི་གི་སྟེང་ནས་སོ་སོ་གི་ཡང་ད་འདི་གི་ཞིབ་འཇུག་འདི་ནང་ཏིས་འགྲིག་གི་ཡོད་ས་མ་རེད། འདི་སྒང་ལ་ད་ཁྱོད་ཀྱིས་ད་དུང་ཞིབ་འཇུག་ཨོ་ཙམ་འགྲོ་དགོས་འདུག་དེ་བཞིན་དུ་ཨ་ནི་ད་དེང་དུས་ཀྱི་ཞིབ་འཇུག་བྱེད་ཡོང་ཙམ་པ་ལ་དཔེ་ཆ་ཁོ་རང་གི་སྒང་ལ་དཔེ་བཞག་ན་པར་མ་མ་འདྲ་ཡོང་དུས་ཙམ་པར་པར་མ་འདི་ལ་གོ་བ་ག་འདྲ་འདུག་པར་མ་འདི་གི་ཡི་གེ་ག་རེ་འདྲ་གི་འདུག་མི་འདུག་དག་ཆ་ག་རེ་འདྲ་གི་འདུག་མི་འདུག་གོ་བ་ག་རེ་འདྲ་གི་འདུག་མི་འདུག་དེ་ཚོ་ཐམས་ཅད་ཅིག་འགྲོ་ཡ་ཡོད་རེད་བ། ད་ལྟ་ང་རང་ཆེད་མངགས་ཅིག་གི་འདིའི་སྒང་ལ་ང་རིགས་གཅིག་རྐང་འཛིན་ལབ་ན་མི་འདུག་འདི་བྱེད་ཀྱི་ཡིན་ཞེས་པའི་འདོད་པ་དམིགས་བསལ་ད་ལྟ་མེད་རེད་བ། སྔོན་མ་ཡིན་ན་ཏིས་ཟིག་ཡོད། སྔོན་མ་ཡིན་ན་ཨོ་ད་འདི་སྒང་ལ་ཅིག་མ་འོངས་པ་བྱེད་དགོས་ས་ར་བསམ་འདྲ་བོ་ཅིག་ཡིན་ན་ད་སོ་སོ་ཡིན་ན་ད་ད་ལྟ་ཏག་ཏག་ཅིག་བརྟན་པོ་ཅིག་མེད། དེ་ཡིན་དུས་ཙམ་པ་ལ་བརྟན་པོ་མེད་ཡིན་དུས་ཙམ་པ་ལ་ཨ་ནི་ཆེད་མངགས་འདི་བྱེད་ཀྱི་ཡིན་ཞེས་པའི་གི་སྤོབས་པ་ཆེན་པོའི་སྒོ་ནས་བཤད་ཐུབ་ཡ་གི་ནུས་པ་དེ་མི་འདུག་ཞུ་ཡ་ཡིན་ལ། ལགས། དེ་ནས་ད་སློབ་དཔོན་ལགས་མཁན་པོ་ལགས་ད་འདུག་བྱས་ནས་ ལོ་མང་པོ་ཅིག་ད་ནང་ཆོས་སྦྱངས། ད་དུས་ཚོད་ནང་ཆོས་མཐར་ཕྱིན་པའི་བཟོ་འདྲ་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ལོ་མང་པོ་འདིའི་ནང་ལོགས་ལ་ཡང་ནང་ཆོས་སྦྱངས་པའི་ད་བརྒྱུད་རིམ་ནང་ལོགས་ལ་ཡང་ཨ་ནི་ད་ནང་ཆོས་ཟེར་ཡ་དེ་གཏིང་ཟབ་པོ་རྒྱ་ཆེན་པོ་ཞིག་རེད་བ། ལས་སླ་པོ་ད་ལོ་གཅིག་གཉིས་ནང་ཤེས་ཡ་དེ་འདྲ་མ་རེད་བ། རེད་ལ། དེ་ཡིན་དུས་ཙམ་པ་ལ་ཡང་ནང་ཆོས་རྒྱ་ཆེན་པོ་གཏིང་ཟབ་པོ་ཅིག་ཡིན་དུས་ཙམ་པ་ལ་ཡང་ནང་ཆོས་སྦྱང་དུས་ཙམ་པ་ལ་ཡང་དཀའ་ངལ་ཆེ་ཤོས་འདྲ་པོ་ཅིག་ག་རེ་བྱུང་མྱོང་ཡོད་ན། ད་ནང་ཆོས་སྦྱང་ཡ་ལ་དཀའ་ལས་ཆེ་ཤོས་ཞུས་ན་མི་འདུག་གཙོ་བོ་ང་རང་གི་ད་ལྟའི་གི་གནས་བབ་ལ་སླེབས་ཡོང་དུས་ཙམ་པ་ལ་ང་ལ་བསམ་བློ་ག་རེ་འདྲ་པོ་ཅིག་འཁོར་གྱི་འདུག་ཞུས་པ་ཡིན་ན། གཙོ་བོ་དེ་ང་ཚོ་གི་ནང་ཆོས་སྦྱང་གི་ཡོད་རེད་རོ། ནང་ཆོས་སྦྱང་དང་སྦྱང་དངོས་གནས་ནང་ཆོས་དཔེ་མ་སྲིད་ཀྱི་རྒྱ་ཆེན་པོ་སྦྱང་འགྲོ་གི་ཡོད་རེད་ལ། ཟབ་པོ་ཡིན་ནའི་སྦྱང་གི་ཡོད་རེད། ཡིན་ནའི་ང་ཚོ་ད་འཆད་རྩོད་རྩོམ་གསུམ་གྱི་སྟེང་ནས་སྦྱང་གི་ཡོད་རེད་རོ། འཆད་པ་བྱེད་ཀྱི་ཡོད་རེད། ཨ་ནི་རྩོད་པ་བྱེད་ཀྱི་ཡོད་རེད། རྩོམ་ཡང་རྒྱག་གི་ཡོད་རེད། འཆད་རྩོད་རྩོམ་གསུམ་གྱི་ལས་དེ་གཙོ་བོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་འཆད་རྩོད་རྩོམ་གསུམ་གྱི་ལས་དང་མཉམ་དུ་ལ་ང་ཚོ་གི་བཤད་སྒྲུབ་ལས་གསུམ་ལབ་ནས་མི་འདུག་ད་བཤད་པ་དང་སྒྲུབ་པ་ལབ་ནས་མི་འདུག་ད་འདི་བཤད་སྒྲུབ་ལས་གསུམ་ལབ་དུས་ཙམ་པ་ལ་འདི་གི་ནང་ནས་ཉམས་ལེན་གྱི་ཆ་དེ་ཡང་ཏོག་ཙམ་འདི་ལ་ཡང་ང་ཚོ་གི་ཏོག་ཙམ་དོ་སྣང་སླེབས་ཐུབ་པ་ཡིན་ན། ཨ་ནི་ཏོག་ཙམ་གྲུབ་འབྲས་ཡག་ག་ཅིག་སླེབས་ཡ་དང་། སོ་སོ་ལ་ཡིན་ན་ཡང་ཅིག་མྱོང་ཚོར་གྱི་སྟེང་ནས་ཕན་ཆད་ཁྱད་པར་འགྲོ་གི་མེད་འགྲོ་འགྲོ་བསམ་བློ་ཅིག་འཁོར་སོང་རོགས། ང་ཚོ་ག་རེ་ཟེར་ན་རིག་པ་ཡག་པོ་ཅིག་ཡོད་མཁན་ཅིག་གིས་སྦྱངས་བཞག་ཡོང་དུས་ཙམ་པ་ལ་དཔེ་ཆ་ག་རེ་སྦྱངས་ན་དཀའ་ལས་ཡོད་མ་རེད། ད་ཁོ་ང་ཚོ་ཅིག་ག་རེ་ཡིན་ནའི་བློ་ལ་ཟིན་དགོས་ན་བློ་ལ་ཟིན་བཞག་གི་རེད། ད་རེད་བ། ཁོ་གཤོག་པ་ཡག་པོ་ཅིག་ག་འཕུར་ཡོད་ན་འཕུར་འགྲོ་གི་ར། ཨོ་དེ་ནང་བཞིན་ཅིག་འདི་བྱེད་ཤོག་ལབ་ན་འདི་བྱེད་ཀྱི་རེད། སྦྱང་ཤོག་ལབ་ན་སྦྱང་གི་རེད། རྩོམ་བྲིས་ཤོག་ལབ་ན་བྲིས་ཀྱི་རེད། ཡིན་ན་ཡང་ད་ང་ཚོ་གི་དགོན་པའི་གི་ནང་གི་གྲྭ་ཆས་དེ་གྱོན་ནས་ནང་ཆོས་ཀྱི་སློབ་གཉེར་བྱེད་པ་དེ་ང་ཚོ་གི་ག་རེ་ཟེར་དགོས་རེད། བློ་འཛིན་བྱེད་ཡ་དང་། གཙོ་བོ་དེ་ག་རེ་ཟེར་དགོས་རེད། རྩོམ་རྒྱག་ཡ་དང་། ད་དེ་ཙམ་ཅིག་གི་མ་ཡིན་པ་སྤྱིར་བཏང་ད་ང་ཚོ་གི་ཉམས་ལེན་ཆགས་འགྲོ་གི་ཡོད་རེད་ར། འགྲོ་གི་མེད་པ་རེད་ཞུ་གི་མེད་དེ། ཡིན་ན་ཡང་ཉམས་ལེན་གྱི་ཆ་དེ་ལ་ད་དུང་ཡིན་ན་ཏོག་ཙམ་ངེད་ཀྱི་ང་རང་གི་བསམ་ནས་ཏོག་ཙམ་མ་བདེ་བ་འདྲ་བོ་ཅིག་ལབ་ན་མི་འདུག་སྟོང་ཆ་འདྲ་བོ་ཅིག་ང་རང་མཇལ་གྱི་ཡོད་རེད་བ། ད་འདི་ཞུ་ཡ་དེ་ག་རེ་ཟེར་ན་ང་ཚོ་ཉམས་ལེན་ཡོད་མ་རེད་ཞུ་གི་མེད། དཔེ་ཆ་ནང་ལོགས་ཡིན་ན་འདོད་ཆགས་ཀྱི་གཉེན་པོ་ག་རེ། ཞེ་སྡང་གི་གཉེན་པོ་ག་རེ། གཏི་མུག་གི་གཉེན་པོ་ག་རེ། ཕྲག་དོག་གི་འདི་ཚོ་བཤད་ཀྱི་ཡོད་རེད་ལ། གསུང་གི་ཡོད་རེད་རྒན་ལགས་ཀྱིས་ཡིན་ན། ད་ཡིན་ན་ཡང་ང་ཚོ་གི་ཆེད་མངགས་ཡ། ད་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་རེད། ད་ཁྱོད་མི་སྡུག་པ་སྒོམ་ཤོག་ད་མི་སྡུག་པ་སྒོམ་ཤོག་ལབ་ཙམ་པ་ལ་རྒན་ལགས་གཅིག་གིས་དགེ་ཕྲུག་ལ་ཁྱོད་མི་སྡུག་པ་སྒོམ་ཟེར་ན། ད་མི་སྡུག་པ་ག་འདྲ་བྱས་ནས་སྒོམ་གྱི་ཡོད་ས་རེད་སློབ་ཕྲུག་དེ་གིས། རེད་བ། ད་མི་སྡུག་པ་སྒོམ་ཡོང་དུས་ཙམ་པ་ལ་མིག་བཙུམ་པ་ཙམ་གྱིས་མི་སྡུག་པ་འཁོར་གྱི་མ་རེད། མི་སྡུག་པ་ཞེས་པའི་གོ་བ་དེ་དཔེ་ཆ་གི་སྟེང་ནས་གོ་བ་སྤྲད་ཡ། གོ་བ་གི་སྤྲད་ཡོང་དུས་ཙམ་པ་ལ་ཁོ་ལ་ཚོར་སྣང་ག་འདྲ་ཡོང་གི་འདུག་ར། སློབ་ཕྲུག་དེ་ལ། སློབ་ཕྲུག་ལ་ཚོར་བ་མ་ཡོང་སྔོན་ལ་རྒན་ལགས་ཀྱིས་མི་སྡུག་པ་གི་ཉམས་ལེན་བྱེད་འདུག་མི་འདུག་རྒན་ལགས་ཀྱིས་མི་སྡུག་པ་གི་ཉམས་ལེན་བྱས་མེད་ན་ཁོ་ལ་ཚོར་བ་འདི་ཡོང་གི་རེད་ཞེས་པའི་གནས་བབ་དེ་ཤེས་ཐུབ་ཀྱི་རེད། ཤེས་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཨོ་ཞེ་སྡང་གི་གཉེན་པོ་ག་རེ་ཟེར་ན་བྱམས་པ་རེད། དཔེ་བཞག་ན་ཕ་རོལ་པོ་ལ་བྱམས་པ་དང་བྱམས་སྙིང་རྗེ་སྐྱེ་ཡའི་ཆེད་དུ། ཨོ་ཁོང་ཁྲོ་སྐྱེ་ཡིན་ཙམ་པ་ལ་ག་འདྲ་བྱས་ནས་བྱེད་དགོས་རེད། ཧོབ་སྒང་ལ་མེ་འབར་བ་ནང་བཞིན་གྱི་ད་ཞེ་སྡང་ཅིག་འབར་ཟེར་ན་ཁྱོད་དེ་དུས་བྱམས་པ་སྒོམ་ཐུབ་ས་རེད་པས། དེ་དུས་སྙིང་རྗེ་སྒོམ་ཐུབ་ས་རེད་པས། འོ་ན་འདི་འདྲའི་གི་ཉམས་ལེན་འདི་ག་འདྲ་འགྲོ་ཡོད་རེད་ད། འོ་དེ་ངས་ཞུས་པའི་ཉམས་ལེན་འདི་འདི་ལབ་དགོས་རེད་ད། ངས་ཞུས་པའི་ཉམས་ལེན་འདི་ག་རེ་ཟེར་ན། རྒྱ་ཆེན་པོ་ཅིག་དང་ཆེན་པོ་ཅིག་ངས་ཞུ་གི་ཡོད་མ་རེད། ང་ཚོ་གི་སྤྱིར་ནང་ཆོས་རེད། ཁྱད་པར་དུ་བོད་ནང་ཆོས། བོད་ནང་ཆོས་ལ་ང་ཚོ་གི་མདོ་དང་སྔགས་ཀྱི་ཉམས་ལེན་ཡོད་བསྡད་ཀྱི་ཡོད་རེད། ཡིན་ན་ཡང་དང་པོའི་གི་ཆ་ལ་ག་རེ་ཟེར་དགོས་རེད། སེམས་འདི་དྲན་ཤེས་ཀྱི་སྟེང་ལ་ཡོད་དགོས་ཡ་ཅིག་ང་ཚོ་གི་འབད་བརྩོན། དྲན་པ་དང་ཤེས་བཞིན་གྱི་གནས་དགོས་རེད་ལབ་ཀྱི་འདུག་དྲན་ཤེས་བག་ཡོད་དགོས་རེད་ལབ་ཀྱི་འདུག་དེ་དྲན་ཤེས་བག་ཡོད་ལབ་ན་ཡོད་སྟངས་དེ་ག་འདྲ་རེད་ཤག་ལབ་མཁན་འདྲ་བོ་ཅིག་རེད་བ། དེ་ནང་བཞིན་གྱི་ཨོ་ཅིག་གི་སེམས་འདི་རྣལ་དུ་གནས་དགོས་རེད། སེམས་ཡག་པོ་ཞིག་གནས་དགོས་རེད་ད་ཞེས་པའི་སྐད་ཆ་བཤད་སོང་བ་ཡིན་ན། དེ་ག་འདྲས་བྱས་ནས་བྱེད་དགོས་རེད། ད་དེ་མ་ཤེས་སོང་བ་ཡིན་ན་ག་རེ་ཡོང་གི་འདུག་ཞུས་པ་ཡིན་ན། ཕྱོགས་གཅིག་ནས་ངེད་ཀྱིས་ད་སྤྱི་ཚོགས་ནང་ལོགས། འཇིག་རྟེན་པའི་གི་སྤྱི་ཚོགས་ནང་ལོགས་ལ་ཁོང་ཚོ་གི་དྲི་བ་བཀོད་སྟངས་དེ་འགྲིག་གི་མི་འདུག་ཞུ་གི་མེད། ཁོང་ཚོ་གིས་ཨ་ཙི་ཕ་གི་དེ་རབ་བྱུང་རེད་ཟེར། གྲྭ་པ་རེད་ལབ་ཡིན་ཙང་ཨ་ཙི་ཁོང་དཔེ་མ་སྲིད་ཀྱི་སེམས་ཞི་བདེ་ཡིན་པ་ཅིག་རེད་བ། ཨ་ནི་ད་དུང་ང་ཚོ་གི་ལོ་20་ལྷག་གི་རིང་སྦྱངས་ཚར་ཡིན་ལ། ད་ལོ་རིང་པོ་ཅིག་འདི་འདྲ་བཏང་ཚར་བ། ད་ལོ་20 ལོ་30་ལྷག་བཏང་ཚར་ཡིན་ལབ་ཙམ་པ་ལ་ཞེ་པོ་བཏང་ཚར་བ། ཡིན་ན་ད་ལོ་20 ལོ་30་ནང་ལོགས་ལ་ཁྱོད་རང་སེམས་ཀྱི་འགྱུར་བ་ག་ཚོད་འགྲོ་འདུག་ལབ་ནས་བཤད་ལབ་པ་ཡིན་ན། དེ་ག་ཚོད་ཀྱི་འགྲོ་ཡོད་ས་རེད། དེ་སོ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 ་རང་གིས་ཧ་གོ་གི་རེད་བ། ཡིན་ནའི་དེ་འགྱུར་བ་ག་འདྲ་བྱས་ནས་འགྲོ་རེད། རྐྱེན་ག་རེ་ལ་འཕྲད་ནས་འགྱུར་བ་འགྲོ་ཡོད་མེད་དེ་ཡང་སོ་སོ་གིས་དེ་བལྟ་དགོས་ཀྱི་ཡོད། དེ་འགྱུར་བ་འགྲོ་སྟངས་དེ་སྤྱི་ཚོགས་ཀྱི་ག་རེ་ཟེར་དགོས་རེད། སྤྱི་ཚོགས་ཀྱི་ཤུགས་རྐྱེན་ལ་བརྟེན་ནས་འགྱུར་བ་འགྲོ་བ་ཅིག་རེད་ཤག་ཡང་ན་སོ་སོ་རང་གིས་འབད་བརྩོན་བྱས་ནས་འགྱུར་བ་འགྲོ་བ་ཅིག་རེད་ཤག་སྤྱི་ཚོགས་ཀྱི་ཤུགས་རྐྱེན་ལ་བརྟེན་ནས་ཁྱོད་རང་འགྱུར་བ་འགྲོ་བ་ཡིན་ན་ཁྱོད་རང་ལ་གོ་རྟོགས་གང་ཡང་ཡོད་མ་རེད། ཡིན་ན་ཡང་སོ་སོ་རང་གི་འབད་བརྩོན་ལ་བརྟེན་ནས་འགྱུར་བ་འགྲོ་བ་ཡིན་ན་འདི་ལ་ཁྱོད་རང་ལ་བློ་སྐྱེད་ཏན་ཏན་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ག་རེ་ཡོང་དགོས་ལབ་ན། སྤྱི་ཚོགས་ཀྱི་ཤུགས་རྐྱེན་ལབ་ན་མི་འདུག་ཁོར་ཡུག་གི་ཆ་རྐྱེན་ལ་བརྟེན་ནས་འགྱུར་བ་འགྲོ་བ་འདི་ད་ཡག་པོ་རེད། རང་གི་སེམས་ཀྱི་སྟེང་ནས་ཨ་ནི་བཅོས་ཐུབ་པའི་གི་འདི་འདྲའི་གི་ནུས་པ་བརྟེན་ནས་བཅོས་ཐུབ་པ་ཡིན་ན། དཔེ་མ་སྲིད་ཀྱི་ག་རེ་ཟེར་དགོས་རེད། སོ་སོ་ལ་ཡིན་ན་མྱོང་ཚོར་ག་རེ་གི་དཔེ་བཞག་ན་སེམས། ཨོ་ང་སེམས་པ་སྐྱིད་པོ་མི་འདུག་སེམས་པ་དཔེ་འཁྲུག་གི་འདུག་ཨོ་དེ་ཆ་དུས་ཁྱོད་འདི་འདྲ་བྱེད་དགོས་རེད་ད་ཞེས་པ་ཅིག་ལབ་ཐུབ་དགོས་ཅིག་ཆགས་དགོས་ཀྱི་ཡོད་རེད། ལགས་སོ། འདི་ཆགས་པ་ལ་ཡང་ན་སོ་སོ་གིས་མྱོང་དགོས་ཀྱི་ཡོད་རེད། ཡང་ན་ནི་སོ་སོ་གིས་མྱོང་མེད་ན་དཀའ་ངལ་འདི་འདྲ་མྱོང་མེད་ན་འདི་འདྲའི་མྱོང་མཁན་མང་པོ་ཅིག་གིས་དཀའ་ངལ་དེ་སོ་སོ་གིས་ཧ་གོ་བའི་ཐོག་ནས་ད་འདི་ལ་བསླབ་བྱ་ག་འདྲ་འདྲ་བོ་ཅིག་ཕན་གྱི་འདུག་ཡང་ན་ནི་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱ་ག་རེ་ཅིག་ཕན་གྱི་འདུག་ད་བསླབ་བྱ་ཟེར་ན་སྨན། ད་ཆོས་ལབ་ན་སྨན་རང་རེད། ཁོ་གི་ན་ཚ་འདི་ལ་སྨན་ག་འདྲ་འདྲ་བོ་ཅིག་བཏང་དགོས་ས་རེད། རེད་བ། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ་ལབ་ནས་གསུངས་ཡོད་ར། བདེན་བཞི་གི་རྣམ་གཞག་དང་། འོ་འདི་ནང་བཞིན་གྱི་ངེད་ཀྱི་ཞུ་ཡ་གཙོ་བོ་དེ་ནང་ཆོས་ཀྱི་ང་ཚོ་གི་ག་རེ་ཟེར་དགོས་རེད། བསླབ་པ་སློབ་གཉེར་ཞེས་པ་དེ་རྒྱུན་ལྡན་གྱི་ག་རེ་ཟེར་དགོས་རེད། རོ་ཀེཊ་སའེན་སི་སྦྱང་རྒྱུ་འདྲ་བོ་དང་ཨ་ནི་སྨན་པ་གི་སྨན་བཅོས་བྱེད་སྟངས་འདྲ་བོ་ཅིག་དང་མོ་ཊ་བཟོ་སྟངས་ཀྱི་མོ་ཊ་བཟོ་བ་དེ་དང་ཅིག་འདྲ་གི་ཡོད་མ་རེད་བ་ལ། ད་འདི་ནང་ཆོས་ལབ་ཀྱི་འདུག་བ། ནང་གི་ཆོས་རེད་མ་གཏོགས་ཅིག་གི་ཕྱི་ལོགས་ཀྱི་ཁྲ་ཁྲ་ཟིང་ཟིང་དང་ཁྲ་ཁྲ་ཕ་ཁྲ་བྱེད་ཀྱི་ཆོས་དེ་མ་རེད། གཙོ་བོ་དེ་སེམས་འདུལ་ཡག་གི་ཆོས་རེད། ཅི་སངས་རྒྱས་ཀྱི་ནས་མཐར། སངས་རྒྱས་ཀྱི་བསྟན་པ་ག་རེ་ཡིན་ལབ་ན་རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་ལབ་ནས་ང་ཚོ་གསུང་སྟངས་ཡོད་ཨ། གཙོ་བོ་དེ་སེམས་འདུལ་དགོས་ཀྱི་ཡོད་རེད། ཡིན་ནའི་འདི་ཆ་རྐྱེན་ཚང་མ་ཅིག་སོ་སོ་གི་སེམས་འདུལ་བའི་གི་ཆ་རྐྱེན་ལ་བསམ་བློ་བཏང་ནས་ལས་ཀ་ལས་ཀྱི་ཡོད་ན་ཏག་ཏག་འགྲོ་གི་ཡོད་རེད། སེམས་འདུལ་ཡག་གི་ཆ་རྐྱེན་འགྲོ་གི་ཡོད་རེད། འདི་གི་གོ་བ་དེ་མ་ཕོག་ཐོག་ནས་ཅིག་བྱེད་བསྡད་ཡོད་ན་ཨ་ནི་སེམས་འདུལ་བའི་གི་ཆ་རྐྱེན་དུ་འགྲོ་མ་འགྲོ་ཡང་སྐབས་རེ་ཁག་པོ་ཆགས་ཀྱི་རེད་ད། འོ་ངེད་ཀྱི་སེམས་འདུལ་ཡག་གི་ཆེད་དུ་མ་ཎི་བགྲང་གི་ཡོད། ང་གི་སེམས་དེ་འདུལ་དགོས་ཀྱི་ཡོད་དོ་མ་ཎི་པད་མོ་འདོན་སོང་བ་ཡིན་ན། ཁོ་ཡང་འདི་ཁོ་རང་གི་སེམས་དང་ཡང་ཁོ་འབྲེལ་བ་ཅིག་ཆེ་འདི་དགོས་རེད་ད། ཁོ་ངའི་སེམས་འདུལ་ཡག་གི་ཆེད་དུ་དེ་མ་ཎི་འདོན་ཡག་གི་བསམ་བློ་དེ་དང་ཀུན་སློང་དེ་མེད་པ་ཡིན་ན་མ་ཎི་འདོན་དགོས་རེད། ཡིན་ན་འདི་དང་ཁ་ཐུག་དང་འབྲེལ་དགོས་མ་རེད་ད། འདི་མ་འབྲེལ་དུས་ཙམ་པ་ལ་འདི་ལ་ག་ཚོད་ཀྱི་ཕན་ཐོགས་ཀྱི་ཡོད་མེད་ངས་ཞུ་ཤེས་ཀྱི་མི་འདུག་ར། ཕན་ཐོགས་ཡོད་མ་རེད་ཞུ་གི་མེད། ང་ཚོ་གི་ཆོས་ལ་ཡིན་རྟེན་འབྲེལ་ལ་ཡིན་དེ་བསམ་གྱིས་མི་ཁྱབ་པར་ཕན་ཡོད་ད་ཡོད། འོ་དེ་འདྲའི་འདྲ་བ་ཅིག་ཡིན། གཙོ་བོ་དེ་ཡང་སྐད་ཆ་དཔེ་རིང་པོ་ཆགས་འགྲོ་གི་འདུག་ག་རེ་ཟེར་ན། ཁྱེད་ཀྱི་དྲི་བ་དེ་འོ་དེ་ད་ངེད་ཀྱིས་བསམ་ན་དེང་སང་དགོན་པ་གྲྭ་ཚང་རེད། གདན་ས་ག་བ་ཡིན་ན་ཡིན་ན་རེད། ང་ཚོ་གི་ག་རེ་ཟེར་དགོས་རེད། རིས་སུ་མ་ཆད་པའི་ཆོས་བརྒྱུད་ཐམས་ཅད་ཀྱི་གདན་ས་དེ་ཚོ་ནང་ལོགས་ལ་ཐོས་བསམ་ཧང་སང་ཡ་ཅིག་ཡོད་འགྲོ་གི་རེད་བ། ཐོས་བསམ་སྒོམ་གསུམ་ཡིན་ན་ད་དགོན་པ་གི་ནང་ནས་ཐོས་བསམ་སྒོམ་གསུམ་གྱི་ནང་ནས་ཡིན་ན་ཡང་གཙོ་བོ་ང་ཚོ་དཔྱད་སྒོམ་ཡོད་རེད། འཇོག་སྒོམ་ཡོད་རེད། རེད་བ་ལ། དཔྱད་སྒོམ་འཇོག་སྒོམ་གཉིས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་དཔྱད་སྒོམ་དང་པོ་དཔྱད་པ་གལ་ཆེ་རེད་ལབ་ནས་མི་ཕམ་གྱིས་གསུངས་ཡོད་རེད། ང་ཚོ་འཇམ་མགོན་མི་ཕམ་གྱིས། དཔྱད་པ་བཟང་པོ་མ་བྱས་ན་ངེས་ཤེས་བཟང་པོ་ག་ལ་རྙེད། ངེས་ཤེས་བཟང་པོ་མ་རྙེད་ན་སྒྲོ་འདོགས་ངན་པ་ག་ལ་ནུབ་ལབ་ནས། ཡིན་ན་ཡང་འདི་རྙེད་ཚར་ནས་འདི་རྐྱང་རྐྱང་ལ་རྩལ་འདོན་བྱེད་བསྡད་པ་ཡིན་ན་ཡང་འདི་ཡོང་གི་མི་འདུག་ད་ངས་ཞུ་ཡས་གཙོ་བོ་དེ་ནང་ཆོས་ཀྱི་བསླབ་པ་སློབ་གཉེར་ནང་ང་རང་གི་ཅིག་གི་དཀའ་ངལ་ཆེ་ཤོས་དེ་སོ་སོ་གི་སེམས་ལ་འགྱུར་བ་ཅིག་དང་། ཨོ་ཞི་གནས་ལ་ནི་དེ་འདྲ་བྱེད་དགོས་ཀྱི་འདུག་ད། དཔེ་བཞག་ན་ང་ལ་ཞེ་སྡང་ལངས་སོང་ན་དེ་འདྲ་བྱེད་དགོས་ཀྱི་འདུག་ད། འདོད་ཆགས་སྐྱེས་སོང་ན་དེ་འདྲ་བྱེད་དགོས་འདུག་ད། རེད་བ། ཕྲག་དོག་སྐྱེས་སོང་ན་དེ་འདྲ་བྱེད་དགོས་འདུག་ད། འདི་ང་ཕྲག་དོག་སྐྱེས་དུས་ངས་འདི་འདྲ་བྱས་ཡིན་ད། འདི་བྱས་ཚར་བའི་རྗེས་ལ་ང་རང་སེམས་པ་སྐྱིད་པོ་ཆགས་སོང་ད་ལབ་ཡས་ཀྱི་ལན་སྤྲད་ཡས་ཅིག་དགོས་ཀྱི་འདུག་རེད་བ། གཞན་ངས་ག་རེ་ཟེར་བ་དེ་སྦྱང་ཡིན་འདི་སྦྱང་ཡོང་ད་སྦྱང་ཡས་ད་མང་པོ་སྦྱངས་ཚར་ར། ཡིན་ནའང་ཁྱོད་རང་འདོད་ཆགས་སྐྱེས་དུས་ཙམ་པ་ལ་ཁྱོད་རང་གིས་ག་རེ་འདི་གི་ཆེད་དུ་ཁྱོད་ག་རེ་བྱེད། འདོད་ཆགས་འདི་འཇོམས་ཡས་ཀྱི་ཆེད་དུ་རེད་བ། དཔེ་བཞག་ན་འདོད་ཡོན་ལ་དཔེ་བཞག་ན་ཆགས་པ་དང་ཡང་ན་བུད་མེད་ལ་ཆགས་པ་དང་ད་ཆགས་པ་ག་རེ་ཡིན་ན་ཡོད་ཆོག་གི་ཡོད་རེད་བ། འདི་ཐམས་ཅད་འདོད་ཆགས་ཀྱི་ཆ་ཤས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ལ་བུད་མེད་ལ་ཆགས་པའི་ཚེ་ནི་ཁྱོད་རང་གི་ཀུན་སློང་ག་འདྲས་ཅིག་འཁྱེར་ཡིན། འདིའི་རྗེས་ལ་ཁྱོད་རང་འདི་ལ་ཆགས་པ་སྐྱེས་སོང་སྐྱེས་མ་སོང་། དཔེ་བཞག་ན་རྒྱུ་ནོར་ལ་ཆགས་པ་སྐྱེས་སོང་སྐྱེས་མ་སོང་། རྒྱུ་ནོར་ལ་ཆགས་པ་སྐྱེས་ཡིན་དུས་ཙམ་པ་ཁྱོད་ཀྱིས་ག་རེ་གཉེན་པོ་བསྟེན་ཡིན། ཨ་ནི་འདི་འདྲས་ཅིག་བྱས་པ་ཡིན་ན། ངས་ལབ་ན་མཐའ་གཅིག་ཏུ་ཁོ་གིས་ཉམས་ལེན་བྱས་ནས། ཁོ་གིས་འདོད་ཆགས་དེ་མེད་པ་བཟོ་བའི་ངེས་པ་ཡོད་ལབ་ན་ཡོད་མ་རེད། ཡིན་ན་ཡང་ང་འདོད་ཆགས་སྐྱེ་དུས་ཙམ་པ་ངས་ཉམས་ལེན་འདི་བྱས་པའི་འབད་བརྩོན་བྱས་ཡིན། ཡིན་ན་ཡང་དང་པོ་དེ་བ་ལ་ཐུབ་སོང་། རྗེས་ལ་གནས་བབ་དེ་ལ་སླེབས་དུས་ང་ཐུབ་མ་སོང་ད་ལབ་ངེད་ཀྱི་སྐད་ཆ་དེ་ཡང་སླེབས་ཡས་ཀྱི་གནས་བབ་ཅིག་སླེབས་དགོས་ར། ག་ལ་སྲིད་པ་ཁོས་ཉམས་ལེན་འདི་བྱས་པས་ན་འདི་གནས་བབ་འདི་སླེབས་ཐུབ་ཀྱི་རེད། ཉམས་ལེན་འདི་བྱས་མེད་ན་འདི་སྐད་ཆ་བཤད་ཡས་ཀྱི་ཁོ་བརྒྱུད་རིམ་ཅིག་ཡོང་གི་ཡོད་མ་རེད་བ། ཨོ་ད་མདོར་བསྡུས་ནས་ཞུས་པ་ཡིན་ན། ནང་ཆོས་སྦྱང་ཡས་ནང་དཀའ་ལས་ཆེ་ཤོས་དེ། ཨོ་སེམས་འདུལ་ཡས་ཀྱི་དཀའ་ལས་དེ་རེད་ཤག་གཞན་སྦྱང་ཡས་ལ་ད་ཁོ་ང་ཚོ་གི་ལོ་གཅིག་ལོ་གཉིས་ལོ་10་ལོ་20་ལོ་30་སྦྱངས་ཚར་ནས་ད། ག་རེ་ཟེར་དགོས་རེད། ད་མང་པོ་ཅིག་གོ་ཚར་རེད། མང་པོ་ཅིག་མཐོང་ཚར་རེད། དེ་ཁ་ནས་དེ་ཁོ་བཤད་ཁེ་བ་ཆགས་འགྲོ་གི་འདུག་ཨོ་དེ་འདྲ་འདྲ་བོ་ཅིག་ཚོར་སོང་ལ། དེ་ངས་ཐུབ་བསྟན་དཔལ་བཟང་ཞུ་མཁན་བྱོས་ཨ། ངས་ཐུབ་བསྟན་དཔལ་བཟང་ཟེར་མཁན་རྡ་རམ་ས་ལ་བཞུགས། ལགས་སོ་ལགས་སོ། ངས་ཁོང་གིས་ད་ག་རང་གསུངས་འདུག་འདི་ལ་བཤད་མཁས་པ་ཟེར་གི་རེད་མ་གཏོགས་དཔེ་ཆ་མཁས་པ་ཟེར་གི་མ་རེད་ཟེར། ཨེ་རེད། ཨོ་ཨོ་ཨོ། དེ་ནས་ད་དྲི་བ་གཅིག་དེ་ག་རེ་ཞུ་འདོད་བྱུང་ཟེར་ལབ་པ་ཡིན་ན། ད་མཁན་པོ་ལགས་ད་འདུག་བྱས་དགོན་པ་ནས་ད་སློབ་གཉེར་ཡོངས་རྫོགས་འདུག་བྱས་མཐར་ཕྱིན་ཚར་བ་འདྲ་པོ་ཆགས་ཀྱི་ཡོད་ར། རེད། དེ་ཡིན་དུས་ད་ལྟ་ད་དཔེ་མི་སྲིད་ད་དགུང་ལོ་གཞོན་གཞོན་ཆགས་བསྡད་ཡོད་ར། ཨ་ནི་མ་འོངས་པ་ཨ་ནི་སྐུ་ཚེ་ལྷག་མ་དེ་འཆར་གཞི་འདྲ་པོ་ག་རེ་ཡོད་ད། ད་དེ་ཧ་གོ་མེད་ད། གཅིག་བྱས་ན་ད་ཡང་གཅིག་བྱས་ན་ཟིང་ལ་མ་སོང་གི་ད་ཧ་གོ་མེད་ར། ཡིན་ན་ཡང་འདི་ཡིན་དུས་ཙམ་པ་ལ་རེད། ད་དུང་ཡིན་ན་ཡང་སྤྱིར་བཏང་གི་མི་སོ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 ་གི་བསམ་བློ་བཏང་སྟངས་ཁག་ཁག་ཡོད་རེད་རེད་བ། བསམ་བློ་བཏང་ཚུལ་འདྲ་མིན་སྣ་ཚོགས་རེད། སྤྱིར་བཏང་ང་ཡིན་ན་རིག་པ་དཔེ་རྒོད་པོ་རེད། བསམ་བློ་མང་པོ་བཏང་དགོས་ངེས་གཅིག་གི་ང་ཚོ་གི་ ཨིན་ཇི་སྐད་དང་མ་སོང་ན་ཀུ་རི་ཡོ་སི་ཊི་ལབ་མཁན་ཞིག་འདུག་ཧོ་དེ་ཡོད་དེ་ངས་ཧོ་དེ་ཡིན་ན་ག་འདྲ་ཡིན་ན། དེ་ཡིན་དུས་ཙམ་པ་ལ་ད་དུང་ཡིན་ན་ཡང་མུ་མཐུད་ནས་སྤྱི་ཚོགས་ནང་ལོགས་ལ་འགྲོ། ཨ་ནི་གཙོ་བོ་གཅིག་གི་ད་དུང་ངས་ཞུ་ཤེས་མེད་རོ། ག་ཚོད་ཀྱི་ད་དུང་ཡིན་ན་ཡང་གྲྭ་པའི་གི་སྤྱི་ཚོགས་ནང་བསྡད་ཐུབ་མ་ཐུབ་དེ་རེད་བ། ག་རེ་བྱས་ལབ་ན། གྲྭ་པའི་སྤྱི་ཚོགས་ནང་ཁྱད་ཆོས་ཅིག་ཡོད་རེད། གྲྭ་པའི་སྤྱི་ཚོགས་ཀྱི་ཕྱི་ལོགས་ལ་ཁྱད་ཆོས་ཅིག་ཡོད་རེད། ཁྱད་ཆོས་ལབ་ན་རིན་ཐང་ཅིག་ཡོད་རེད་བསམ་གྱི་ཡོད། འདི་བྱེད་དུས་ཙམ་པ་ལ་ངས་ལབ་ཡ་དེ་མི་ཚེ་གི་སྡོམ་ཅིག་ཡང་སོ་སོ་གི་ཏག་ཏག་ཅིག་ཨོ་འདི་རེད་འདུག་ད་ལབ་མཁན་ཅིག་གི་སྡོམ་ཅིག་ཡང་འདི་བྱས་སོང་བ་ཡིན་ན་ད་དུང་ངས་ནང་ཆོས་ཀྱི་ཉམས་ལེན་འདི་ཡག་ག་ཅིག་འགོ་ཚུགས་ཀྱི་མེད་འགྲོ་བསམ་གྱི་ཡོད། ང་རང་གི་སེམས་ལ་ཡིན་ན། ངས་ཀྱི་ནམ་རྒྱུན་ད་དེང་སང་ང་ཏིས་ཏིས་བཤད་ཀྱི་ཡོད་ན་དེ་བཤད་སྟངས་འདི་འགྲིག་གི་ཡོད་མེད་ཧ་གོ་མི་འདུག་ར། ངས་ཡང་ནས་ཡང་དུ་བཤད་བསྡད་ཀྱི་ཡོད་ད། ད་ཕྱོགས་གཅིག་ནས་ངས་གོང་དུ་ཞུས་པ་ནང་བཞིན་རེད། ད་དགོན་པ་ལ་ང་ཚོ་ག་རེ་ཡོད་ལབ་ན་དགོན་པ་དེ་ཆ་རྐྱེན་ཕུན་སུམ་ཚོགས་པ་ཡོད་བསྡད་ས་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། ལགས་སོ། འགལ་རྐྱེན་གང་ཡང་མེད་པ། ལགས་སོ། འགལ་རྐྱེན་མེད་པ་ཆ་རྐྱེན་ཕུན་སུམ་ཚོགས་པ་ཡོད་པ། འགལ་རྐྱེན་ག་རེ་ཡོད་མ་ལབ་ན། ད་ང་ཚོ་མི་གཅིག་ཡིན་པའི་ཆ་ནས། སེམས་ཅན་གཅིག་ཡིན་པའི་ཆ་ནས། འགྲོ་བ་སེམས་ཅན་གཅིག་ཡིན་པའི་ཆ་ནས་ག་རེ་ཡོད་ཞུས་པ་ཡིན་ན། འགྲོ་བ་སེམས་ཅན་གཅིག་མི་ཡིན་ན་འགྲིག་གི་དུད་འགྲོ་ཡིན་ན་འགྲིག་གི་འདུག་ད་ལྟ་ང་ཚོ་གི་སྐྱེ་འགྲོ་སེམས་ཅན་སུ་འདྲ་གཅིག་ཡིན་པ་ཡིན་ན་ཡང་དང་པོ་སྐྱེས་ཚར་ནས་ག་རེ་སྒང་ལ་འབད་བརྩོན་བྱེད་ཀྱི་ཡོད་ན། འཚོ་ཐབས་ལ་བརྟེན་དགོས་ཀྱི་ཡོད་རེད། ལགས་སོ། འཚོ་ཐབས་ཞེས་པའི་སྐད་ཆ་དེ་ག་རེ་ཆགས་ཀྱི་ཡོད་ཞུས་པ་ཡིན་ན། དང་པོ་དེ་ག་རེ་ཟེར་ན་ཟས་རེད། ཁ་ལག་རེད་བ། ཨ་ནི་འདི་རྗེས་ལ་ག་རེ་གནས། བསྡད་ས། ལགས་སོ། འདི་རྗེས་ལ་གོས། སྤྱིར་བཏང་གི་བརྒྱུད་རིམ་སྒོ་ནས་སྐད་ཆ་བཤད་པ་ཡིན་ན། ངས་ང་རང་གི་བསམ་བློ་གི་སྟེང་ནས་བརྒྱུད་རིམ་བཤད་པ་ཡིན་ན་འདི་འདྲ་ཞུ་གི་ཡོད། ལགས་སོ། ག་རེ་ཟེར་ན་ང་ཚོ་མི་ལབ་ན་མི་འདུག་སེམས་ཅན་གྲུབ་སྟངས་ཁོ་རང་གཅིག་གི་འཚོ་བ་གི་སྟེང་ནས་གྲུབ་བསྡད་ཡོད་རེད། ང་ཚོ་འབུ་འདྲ་བོ་ཅིག་ཡིན་ན་ཡང་ད་ང་ཚོ་དེ་བྱིའུ་དེ་ཚོ་འཕུར་བསྡད་ཀྱི་འདུག་བ། ད་དཔེ་བཤད་ན་དེ་འབུ་དེ་ཚོ་སྐད་རྒྱབ་ཅིག་རྒྱུག་བསྡད་ཀྱི་འདུག་བ། ནམ་ལངས་པ་ནས་བཟུང་སྟེ་ད་དགོང་དག་ས་མ་རུབ་བར་དུ་རྒྱུག་བསྡད་ཀྱི་འདུག་ཁོང་ཚོ་ཚང་མ་ཁ་ལག་གི་ཆེད་དུ་རྒྱུག་བསྡད་ཀྱི་ཡོད་རེད། ལགས་སོ། ཁ་ལག་འཚོལ་ཡ་དེ་ཁོ་རང་གི་རང་བཞིན་གྱི་སྟེང་དུ་གྲུབ་བསྡད་ཡོད་རེད། འདི་འཚོ་ཐབས་རེད། འདི་ནང་བཞིན་གྱི་མིའི་འགྲོ་བ་ལ་ཡང་འཚོ་ཐབས་ཀྱི་འདི་ཆ་རྐྱེན་ཅིག་ཟས་སྒྲུབ་ཡ་གི་ད་ཆ་རྐྱེན་ཅིག་འགྲོ་བསྡད་ཡོད་རེད། ད་ལི་ལོ་སྟོང་ཕྲག་ནས་སྟོང་ཕྲག་ལོ་དུང་ཕྱུར་དུང་ཕྱུར་འགྲོ་ཡོད་ཀྱི་རེད། ད་འདི་འདྲའི་གི་བརྒྱུད་རིམ་ཅིག་གི་སྟེང་ནས་ང་ཚོ་གི་ད་ལྟ་གི་གནས་བབ་ལ་ཟས་ལབ་ན་མི་འདུག་འཚོ་ཐབས་ཀྱི་ནང་ནས་གཙོ་བོ་ཅིག་གི་ཁ་ཟས་ཀྱི་འཚོ་ཐབས་འདི་ལ་དཔེ་མ་སྲིད་ཀྱི་སྟབས་བདེ་པོ་ཅིག་ཆགས་ཡོད་རེད། ད་དེའི་རྗེས་ལ་སྔོན་མ་ཡིན་ན་ཨ་ནི་སྔོན་མ་ཡིན་ན་ཡང་ཆར་པ་བབས་ཀྱི་ཡོད་རེད། ཚ་བ་ཚིག་གི་ཡོད་རེད། རེད་བ། ཨ་ནི་གཅན་གཟན་གྱི་འཇིགས་སྣང་ཡོད་བསྡད་ཀྱི་ཡོད་རེད། འདི་གི་ཆེད་དུ་ཚང་མ་གི་སོ་སོ་དཔེ་བཞག་ན་དེ་ཚང་ལབ་མཁན་ཅིག་མི་དེ་བྱིའུ་ཡིན་ན་བྱིའུ་གི་ཚང་ཁོ་དེ་དུས་དུག་ལོག་གོན་ཡ་འདྲ་བོ་ཅིག་ད་ཡོད་མ་རེད། དང་པོ་སུ་ཡི་བྲག་ཕུག་ལ་ཡིན་ན་ཡང་ད་གང་ལྟར་ཀྱང་གནས་ས་གི་ཚང་ཅིག་འཚོལ་དགོས་རེད། དང་པོ་ཁ་ལག་འཚོལ་གི་རེད། ཁ་ལག་རག་ས་ནས་ད་གོ་ད་སྐྱིད་པོ་བྱས་ནས་བསྡད་དགོས་བསམ་གི་རེད་བ། ལགས་སོ། ཨ་འདི་ད་འདི་དེ་ཆ་རྐྱེན་གཉིས་པ་རེད། གནས། ལགས་སོ། རེད་བ། དང་པོ་ག་རེ་ཟེར་ན་ཟས། གནས། གནས་བྱས་རེད་བ། དང་པོ་དེ་ཟས་ཁ་ཟས་བྱས། གནས་བྱས་གནས་མལ་ལབ་ནི་མི་འདུག་གཙོ་བོ་བསྡད་ས་བྱས། སྡོད་ཁང་བྱས། འདིའི་ཕྱིས་སུ་ག་རེ་ཟེར་ན་གོས། གོས་ལབ་མཁན་དེ་ཁྱད་པར་དུ་མི་ལ་མིའི་འགྲོ་བ་ལ་ཆགས་ཡོད་མ་གཏོགས་ཅིག་དུད་འགྲོ་གི་འགྲོ་བ་ལ་ཆགས་ཡོད་མ་རེད། སེམས་ཅན་གཞན་དག་གི་དུག་ལོག་གོན་ཡ་ལུགས་སྲོལ་མི་འདུག་ལགས་སོ། ཁོ་ཚོ་ལ་སྤུ་ཡོད་རེད། ཁ་ཤས་ལ་སྤུ་ཡོད་པ་ཡོད་རེད། མེད་པ་ཡོད་རེད། ད་ཡིན་ན་ཡང་མི་གི་འགྲོ་བ་དེ་ལ་ག་རེ་ཟེར་དགོས་རེད། ང་ཚོ་གི་དུག་ལོག་གོན་ཡ་མ་གཏོགས་འགྲོ་བ་སེམས་ཅན་གཞན་དག་ལ་དུག་ལོག་གོན་ཡ་གི་རྣམ་གཞག་དེ་མི་འདུག་དེ་ཡིན་དུས་ཙམ་པ་ལ་ཁོས་ད་དེ་ཡིན་དུས་ཙམ་པ་ངས་ཞུ་ཡ་དེ་མི་གཅིག་དང་པོ་གྲུབ་ཚར་ནས་འདི་གི་ཆ་རྐྱེན་དེ་སྒྲུབ་དགོས་ཀྱི་ཡོད་རེད་ད། འདིའི་ཆ་རྐྱེན་དེ་གྲུབ་ཚར་བའི་རྗེས་ལ། ད་འདི་ཡིན་དུས་ཙམ་པ་ལ་མི་སུ་འདྲ་ཅིག་ཡིན་པ་ཡིན་ན་རེད་ད། ད་འདིའི་ཆ་རྐྱེན་དེ་དང་པོ་ཁོ་རང་གིས་སྒྲུབ་ཡ་འབད་བརྩོན་བྱེད་ཀྱི་རེད། ད་ངས་ཞུ་ཡ་དེ་ག་རེ་ཟེར་ན། དགོན་པའི་གི་གྲྭ་ཚང་ནང་ཁྱོད་རང་གྲྭ་པ་ཅིག་ཞུགས་ཚར་བའི་རྗེས་ལ་ཁྱོད་རང་ལ་འདི་གི་བསམ་བློ་དེ་ཡོད་མ་རེད་ད། ང་ཁ་ལག་ག་འདྲ་འཚོལ་དགོས་ཀྱི་ཡོད་ན། ང་བསྡད་ས་ག་བ་ལ་བསྡད་དགོས་ཀྱི་ཡོད་ན། ང་དུག་ལོག་ག་རེ་གྱོན་དགོས་ཀྱི་ཡོད་ན། ང་དུག་ལོག་ག་བ་ནས་རག་གི་ཡོད་ན། ང་དུག་ལོག་མ་གྱོན་ན་མི་ག་འདྲ་ཞིག་འགྲོ་དགོས་འདི་བསམ་བློ་གི་འདི་ཡོད་མ་རེད་ད། འདི་ག་རེ་བྱས་ལབ་ན། འདི་དགོན་པའི་གི་ཆ་རྐྱེན་གྲུབ་ཚར་རེད། ཁྱོད་རང་ལ་ཁ་ལག་ཁྱོད་རང་འཚོལ་དགོས་མ་རེད། ཁ་ལག་དང་ད་ཁྱོད་རང་ལས་ཀ་ག་རེ་བྱས་ན་སྦྱང་ཡ་རེད། ད་ཁྱོད་རང་ལ་ད་ཤུགས་རྐྱེན་ཆེ་ཤོས་དེ་ག་རེ་ལབ་ན། ཨོ་ད་ངས་རྩ་བ་དེ་བློ་ལ་ཟིན་ཚར་མ་སོང་ལབ་ཡ་བྱེད་བ། ཁྱོད་རང་ད་ལོ་ཡིག་ཚད་དེ་ཡག་པོ་བཏང་ཐུབ་ས་མ་རེད། ད་དཔེ་ཆ་དེ་མཁྲེགས་པོ་ཞེ་པོ་འདུག་ད། ཁྱོད་རང་གི་ཆེད་དུ་གནོན་ཤུགས་ཆེ་ཤོས་དེ་ག་རེ་ཟེར་ན་རྩ་བ་ཚར་མ་སོང་ཞེས་པ་དང་ར། རྩ་བ་བློ་རྒྱུགས་སྤྲད་དགོས་ཀྱི་ན་བློ་རྒྱུགས་ཚར་མ་སོང་ཞེས་ཡ་དང་། ཡང་ན་ནི་ཨོ་ཡིག་ཚད་ཡག་པོ་འཕྲོད་མ་སོང་ལབ་ཡ་དང་། ཡང་ན་རོགས་པ་དེ་སྒང་ལ་འགྲོ་སོང་ང་མར་ལུས་སོང་ལབ་ཡ་འདྲ་བོ་དང་། ཡང་ན་ཁོ་ང་ལ་གཅིག་ལབ་སོང་། ཁོ་ང་ལ་གཅིག་བྱས་སོང་ལབ་མཁན་འདྲ་བོ་དང་། ཁོ་ལ་འདི་འདུག་ང་ལ་འདི་མི་འདུག་ལབ་མཁན་གྱི་ཆ་རྐྱེན་ཐེ་བ་ཅིག་ཡོད་རེད་བ། འོ་འདི་གི་དཀའ་ངལ་འདྲ་བོ་ཅིག་དང་། ཡང་ན་ནི་གཅིག་བྱས་ན་ནང་མི་གི་གནོན་ཤུགས་ཡོད་སྲིད་ཀྱི་རེད་བ། ཁ་ཤས་ལ་ནང་མི་གི་གནོན་ཤུགས། ཡང་མིན་ན་ཡང་ཆུང་དུས་དཀའ་ངལ་མང་པོ་འཕྲད་ཡོད་ན་འདི་ཁོ་རང་གི་ཡང་སེམས་ནང་དཀའ་ངལ་མང་པོ་ཅིག་ཡོད་སྲིད་ཀྱི་རེད། སྤྱི་ཡོངས་ཀྱི་ཆ་ནས་བསམ་བློ་བཏང་སོང་བ་ཡིན་ན་གྲྭ་པ་གི་ཁོར་ཡུག་འདི་ནང་ལོགས་ལ་མ་མཐའི་ས་མཚམས་འགྲོ་བ་མི་ལ་ཚང་དགོས་པའི་གི་ཆ་རྐྱེན་འདི་གསུམ་འདི་ལ་བསམ་བློ་བཏང་དགོས་ཀྱི་ཡོད་མ་རེད། དེའི་བསམ་བློ་བཏང་མ་དགོས་དུས་ཙམ་པ་ལ་ཁྱོད་རང་གི་དཀའ་ངལ་དང་པོ་ནས་འདི་བརླག་ཚར། ད་ཁྱོད་རང་གི་དོ་སྣང་བྱེད་ཡ་དེ་ག་རེ། དཔེ་ཆ་རང་ལ་དོ་སྣང་བྱེད་དགོས། ལགས་སོ། ད་འཇིག་རྟེན་པ་ཅིག་ཡིན་པ་ཡིན་ན་འཚོ་ཐབས་འདི་དང་པོ་བསམ་བློ་བཏང་དགོས་ཀྱི་ཡོད་རེད། ལགས་སོ། ཟས་ཡིན་ན་རེད། གོས་ཡིན་ན་རེད། ཨ་ནི་གནས་མལ་ཡིན་ན་རེད་བ། དེ་ཚོ་ཚང་མ་ཅིག་སོ་སོ་གི་བསམ་བློ་བཏང་དགོས་ཀྱི་ཡོད་རེད་ལ། ཡང་ན་ནི་ཕ་མ་གིས་སྒྲུབ་དགོས་ཀྱི་ཡོད་རེད། རེད་བ། ལགས་སོ། ད་འདི་བྱེད་ཡོང་དུས་ཙམ་པ་ལ། འདི་ག་རེ་ཟེར་ཕ་མ་གིས་བསྒྲུབས་ནས་འདི་གྲ་སྒྲིག་ཅིག་བྱས་ནས་ཁོ་རང་ག་ལེ་གང་དེ་སྤུ་གུ་འདི་ཆེན་པོ་ཆགས་སློབ་གྲྭ་འགྲོ། ད་སློབ་གྲྭ་འགྲོ་དེ་གང་ཚ་ཅིག་ལོ་18་ལས་ལོ་20་ལས་སློབ་གྲྭ་ཚར་ཀོ་ལེཇ་ཚར་ནས་ད་བུ་ཡིན་ན་རེད་བུ་མོ་ཡིན་ན་ད་ཆེ་ད་ལས་ཀ་འཚོལ་གྱི་ཡོད་པས་ལས་ཀ་རག་གི་འདུག་ད་ཁོ་བསམ་བློ་བཏང་དགོས་རེད་བ། ད་ལས་ཀ་ཅིག་ཨོ་ད་ང་ལས་ཀ་མ་རག་ན། ཨ་ནི་ང་ལྟོ་ག་བ་ནས་རག་གི་རེད་རོ། ང་བསྡད་ས་ག་བ་རེད། ད་ཕྱི་རྒྱལ་དེ་ཚོ་འདི་རེད་དོ། ལས་ཀ་མེད་ན་ཁོ་ཁང་པ་བསྡད་ས་མི་འདུག་ཨ། དེ་ཁོ་ཟམ་པ་བ་སྡེ་བ་ལ་བསྡད་བསྡད་ཡ་རེད་དོ། དེ་ཆ་རྐྱེན་དེ་ག་རེ་ཆགས་རེད། ད་ཁོ་ཆ་རྐྱེན་དེ། འོ་ད་འཇིག་རྟེན་པ་གཅིག་ལ་ཡིན་ན་མ་མཐའི་གི་གནོན་ཤུགས་འདི་ཡོད་དེ་གོ་རེད། ཡིན་ནའི་འདི་ལ་ཡིན་ཙམ་པ་ལ་ངས་ལབ་ན་འདི་གི་རིན་ཐང་འདི་ཕྱོགས་གཅིག་ནས་ང་ཚོ་གི་གྲྭ་པའི་གི་ཁོར་ཡུག་ནས་ཡོང་ཡོད་ཚོ་གི་འདི་གི་རིན་ཐང་དེ་ཨོ་ང་ལ་འདི་གི་གོ་སྐབས་འདི་འདུག་ད། འདི་ལ་བསམ་བློ་བཏང་དགོས། དེ་ཡིན་ཙང་ཆོས་རང་ལ་བསམ་བློ་བཏང་ཡ་གི་གོ་སྐབས་འདུག་ད། འཇིག་རྟེན་པ་ཡིན་ན་འདི་ལ་ཅི་ཡིན་ཙང་འདི་ཁོ་རང་ལ་དང་པོ་བསམ་བློ་བཏང་དགོས་ཀྱི་འདུག་འདི་ཚང་མ་ཆ་རྐྱེན་ཚང་ཚར་བའི་རྗེས་ལ་གཞི་ནས་ཁོ་ཏོག་ཙམ་རྫིག་པོ་བཤད་ཡ་ལབ་ན་མི་འདུག་ད་འདི་གི་བཤད་ན་གཞི་ནས་སྐད་ཆ་བཤད་ཡ་གི་སྤོབས་པ་དང་འདི་བྱས་ནས་འགྲོ་ཡ་རེད་མ་གཏོགས་འདི་ཚང་དགོས་ཀྱི་ཡོད་ར། ལགས་སོ། འདི་བྱེད་དུས་ཙམ་པ་ལ་ག་རེ་ཡོང་གི་ཡོད་རེད་ཞུས་པ་ཡིན་ན། གྲྭ་པ་ལ་ཆུང་དུས་ནས་གྲྭ་པ་བཟོ་མཁན་ཅིག་དང་ལོ་30་རྗེས་སུ་གྲྭ་པ་བཟོ་མཁན་ལོ་20་དང་ཡང་ན་དཀའ་ངལ་མང་པོ་མྱོང་ཚར་བའི་རྗེས་ལ་གྲྭ་པ་བཟོ་མཁན་ལ་ཏོག་ཙམ་འདྲ་གི་མི་འདུག་ལགས་སོ། འདྲ་གི་ཡོད་མ་རེད་བ། ང་ཚོ་ཆུང་དུས་ནས་སླེབས་ང་ཡིན་ན་ལོ་9་ནས་གྲྭ་པ་བཟོས་ཞུས་ཡིན་པ། ད་དེ་བྱེད་དུས་ང་ཡིན་ན་དཀའ་ངལ་དེ་མྱོང་མྱོང་ཡོད་མ་རེད། ད་ཆུང་དུས་ནས་དགོན་པ་སླེབས་ཁ་ལག་ནི་རག་གི་ཡོད་རེད། བསྡད་ས་ནི་རག་གི་ཡོད་རེད། ཉལ་ས་ནི་རག་གི་ཡོད་རེད། ཚང་མ་ཡོད་རེད། ད་ཡི་གེ་སྦྱང་ཡ་ར། བྱས་ཙང་ང་ཚོ་ག་རེ་ཡོད་མ་རེད། ཕྱོགས་གཅིག་ནས་ཕྱོགས་བཟང་ཆ་ནས་བཤད་སོང་ན་ང་ཚོ་དཔེ་མ་སྲིད་ཀྱི་གོ་སྐབས་ཡག་པོ་རེད་ར། ཕྱོགས་གཅིག་ནས་ཡང་བསམ་པ་ཡིན་ན་ང་ཚོ་དཀའ་ངལ་མྱོང་མྱོང་ཡོད་མ་རེད། མི་ཚེ་ནང་ངས་བསམ་ན་དཀའ་ངལ་འདི་མ་འཕྲད་པ་ཡིན་ན་སློབ་གསོ་འདི་རག་གི་ཡོད་མ་རེད་ལབ་དགོས། ཨིན་ཇི་སྐད་ནང་ལབ་སྟངས་ཅིག་ཡོད་ར། ང་ཚོ། Mistake give you lesson ར་ངས་ལབ་གི་ཡོད། ཨ་ནི་Success give you reward ལབ་གི་ཡོད་ངས། ག་རེ་ཟེར་ན། ཁྱོད་རང་དཀའ་ངལ་འཕྲད་པ་ཡིན་ན་ཁྱོད་རང་ལ་ཨོ། ཁྱོད་རང་འདི་རྗེས་ལ་སློབ་གསོ་ཞིག་རག་གི་རེད། ཨོ་དཀའ་ངལ་འདི་གི་ང་ཉམས་མྱོང་ཅིག་རག་གི་རེད། ཡིན་ན་ཁྱོད་རང་ལ་ལས་ཀ་ཚང་མ་ལམ་ལྷོང་བྱུང་ད། ལམ་ལྷོང་བྱུང་བ་འདི་ཁྱོད་རང་བྱ་དགའ་རག་གི་རེད། ཁྱོད་རང་ཡིག་ཚད་བཏང་ནས་གཅིག་ཀ་མ་ནོར་ན་ཨང་ཀི་དང་པོ་ཡིན་ད་ཟེར་ནས་བྱ་དགའ་འདི་ཁྱོད་ལ་མཐོང་འོང་ར། ནོར་སོང་ན་ག་རེ་ཨོ་ཁྱོད་འགྲིག་མི་འདུག་ད། མ་འགྲིག་པ་འདི་ག་འགྲིག་གི་རེད། ཨོ་འདི་བྲིས་ན་འགྲིག་མི་འདུག་ད་ལབ་ཡ་གི་བློ་སྐྱེད་འདི་རག་གོ། དེ་མཁྱེན་སོང་ངའི་སྐད་ཆ་འདི། ཨོ་འདི་བྱེད་དུས་ཙམ་པ་ལ་ད་གྲྭ་པའི་གི་སྤྱི་ཚོགས་དང་འཇིག་རྟེན་པའི་སྤྱི་ཚོགས་གཉིས་ཀྱི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཨོ་འདི་ཁོ་རང་ལ་ཁྱད་ཆོས་ཅིག་ཡོད་རེད། འདི་ཁོ་རང་ལ་ཁྱད་ཆོས་ཅིག་ཡོད། གྲྭ་པ་ལ་དགོན་པར་ངས་ལབ་ན་དགོན་པ་སྤྱི་ཚོགས་ལ་ག་རེ་འདུག་ལབ་དགོན་པ་སྤྱི་ཚོགས་ལ་སྨན་འདུག་ཡིན་ནའི་དཀའ་ངལ་གཙོ་བོ་དཀའ་ངལ་དེ་ག་རེ་འདུག་ལབ་ན་འཇིག་རྟེན་གྱི་སྤྱི་ཚོགས་ནང་ལ་ན་ཚ་དེ་འདུག་ཡིན་ནའི་ན་ཚ་ཡོད་ས་ལ་ཡང་སྨན་མི་འདུག་ད། ད་ཁོ་ཚོ་དཀའ་ངལ་དེ་ཡོད་དེ་གོ་རེད། ད་དཀའ་ངལ་ཁོ་རང་ཚོ་གི་འཇིག་རྟེན་པ་ཅིག་ཡིན་པ་ཡིན་ན་དང་པོ་ནང་མི་ནང་ཚང་ནང་མི་ནང་དཀའ་ངལ་སོ་སོ་དང་པོ་མི་ཅིག་ཡིན་པ་མི་སུ་འདྲ་ཞིག་ཡིན་ན་དཀའ་ངལ་ཅིག་ཡོད་རེད། སྡུག་བསྔལ་ཅིག་ཡོད་རེད། འདི་རྗེས་ལ་ནང་མི་དང་མཉམ་དུ་ཕ་མ་སྤུན་མཆེད་ཀྱིས་ད་ཅིག་འགྲིག་མ་འགྲིག་ད་ཅིག་བྱེད་དགོས་མ་རེད། བྱེད་དགོས་རེད་ད་བྱེད་དགོས་མ་རེད། འདི་གི་དཀའ་ངལ། ཨ་ནི་གྲོགས་པོ་གཅིག་གི་ནང་ལ་གྲོགས་པོ་བར་ན་ཡང་འགྲིག་མ་འགྲིག་གི་དཀའ་ངལ། ཨ་ནི་འདི་ནང་བཞིན་གྱི་དགའ་རོགས་ཡོད་ན་དགའ་རོགས་བར་དང་འགྲིག་མ་འགྲིག་གི་དཀའ་ངལ་རེད་བ། ལས་ཀ་ཅིག་ཡོད་ན་ལས་ཀ་ལས་པ་དང་འགྲིག་མ་འགྲིག་གི་དཀའ་ངལ། འདི་ནང་བཞིན་གྱི་ཏོག་ཙམ་ལོ་20་25་སླེབས་ཡོང་དུས་ཙམ་པ་ལ་ནང་མི་གི་དཀའ་ངལ་རེད་བ། ཕ་མ་གི་དཀའ་ངལ། གྲོགས་པོ་གི་དཀའ་ངལ། གྲོགས་པོ་དཀའ་ངལ་ལབ་དུས་གྲོགས་པོ་བར་ན་འགྲིག་མ་འགྲིག་ཨ་ནི་འདི་ནང་བཞིན་དགའ་རོགས་ཡོད་ན་དགའ་རོགས་ཀྱི་དཀའ་ངལ། དེ་ལས་ཀ་ཡོད་ན་ལས་ཀ་ནང་ལོགས་འགྲིག་མ་འགྲིག་རྙོག་དྲ་ར། ཨོ་ཕིས་ཊའིམ་ལ་ད་ག་རེ་ཡོད་ན་མེད་ན། ད་དེ་ཚོ་ཐམས་ཅད་ཅིག་བེ་ལེན་སི་བྱས་ནས་འགྲོ་དགོས་ཀྱི་ཡོད་རེད་བ། རེད་བ། ད་གྲྭ་པའི་གི་སྤྱི་ཚོགས་ནང་ལོགས་ལ་ནི་ག་རེ་གི་བེ་ལེན་སི་བྱས་ནས་འགྲོ་གི་ཡོད་ལབ་ན། ག་རེ། ང་ཚོ་ལ་ག་འདྲས་བེ་ལེན་སི་ལབ་ན་ད་འདི་ནང་བཞིན་གྱི་ང་ཚོ་འདི་ཐམས་ཅད་ཀྱི་གནོན་ཤུགས་འདི་མགོ་ལ་འཁྱེར་ནས་འགྲོ་དགོས་ཡ་གི་གནས་སྟངས་འདི་མི་འདུག་རེད། ནང་མི་ལ་བསམ་བློ་བཏང་དགོས་མ་རེད། སྐྱེ་དམན་ལ་བསམ་བློ་བཏང་དགོས་མ་རེད། སྤུ་གུ་ལ་བསམ་བློ་བཏང་དགོས་མ་རེད། ད་ཕྱོགས་གཅིག་ནས་ཡག་པོ་རེད། སོ་སོ་གི་གོ་སྐབས་ཡག་པོ་ཡིན་པ་ངོ་ཤེས་སོང་བ་ཡིན་ན། ཡིན་ན་ཡང་འདི་གི་སོ་སོ་ལ་ཡང་ཉམས་མྱོང་ཅིག་མ་སྤྲད་ཡིན་དུས་སོ་སོ་ལ་ཉམས་མྱོང་ཅིག་མེད་ཙམ་པ་ལ་འདི་གི་རིན་ཐང་ཅིག་ཧ་མ་གོ་ཡ་གི་ཉེན་ཁ་འདུག་འདི་ཙམ་པ་ངས་ཞུ་བའི་སྐད་ཆ་གཙོ་བོ་འདི། ཕྱོགས་གཉིས་ཀ་ལ་ལེགས་ཆ་དང་ཉེས་ཆ་ལྟ་ཡ་འདུག་ལེན་ཡ་འདུག་འདི་ཅིག་མ་ཆགས་སོང་བ་ཡིན་ན་ངས་ལབ་ཡ་དེ་འདི་གཉིས་ཀ་གི་སྡོམ་རྒྱག་ནས་ཨ་ནི་ལྟ་སོང་བ་ཡིན་ན་གཞི་ནས་ནང་ཆོས་ཀྱི་གོ་བ་དེ་ཡག་ག་ཕོག་ས་རེད་ལབ་དགོས་རེད་ད། ལགས་སོ། མགོ་ཚོས་སོང་བ་ཁྱེད་གང་ལྟར་ཀྱང་འདི་གཉིས་ཀ་གི་གོ་བ་དེ་འཇིག་རྟེན་པའི་དཀའ་ངལ་ག་རེ་རེད་ཤག་གྲྭ་པ་གི་དཀའ་ངལ་ག་རེ་རེད་ཤག་གྲྭ་པ་ན་བདེ་སྐྱིད་ག་རེ་རེད་འདུག་འཇིག་རྟེན་པ་ན་བདེ་སྐྱིད་ག་རེ་རེད་ཤག་འདི་གི་སྟེང་ནས་ཨ་ནི་སོ་སོ་གི་མི་ཚེ་གི་ལམ་ཀ་དེ་ག་འདྲ་འགྲོ་ཅིག་བཟོ་ཡ་རེད་ཤག་ཨ་ནི་སངས་རྒྱས་ཀྱིས་གསུངས་པའི་གི་དངོས་གནས་ང་ཚོ་གི་ལོ་25་ད་ལྷག་གི་རིང་ལ་ཁོ་རང་20་25་ནང་ཆོས་སྦྱངས་པ་རེད། ང་ཚོ་གིས་སྦྱངས་ཡོད་རེད་ད་ཤེས་མ་ཤེས། ཡིན་ནའི་འདི་ང་ཚོ་ཉམས་ལེན་ལག་ལེན་ལ་ག་འདྲ་བྱས་ནས་བསྟར་རེད་རེད་ལབ་པ་ཡིན་ན། ལག་ལེན་བསྟར་ཡས་ཀྱི་གོ་སྐབས་བྱུང་ཡོད་མ་རེད། ག་རེ་བྱས་ནས་བྱུང་ཡོད་མ་ལབ་ན་དཀའ་ངལ་འདི་འཕྲད་ཡོད་མ་རེད། དཀའ་ངལ་འདི་མ་འཕྲད་སོང་བ་ཡིན་ན་ཁྱོད་རང་ན་མྱོང་ཡོད་མ་རེད། ཁྱོད་རང་སྨན་ཆ་ཚང་ཡོད་རེད་ད། ཡིན་ནའི་ཁྱོད་ན་མྱོང་ཡོད་མ་རེད། ན་མྱོང་མེད་ཙམ་པ་ལ་ཁྱོད་སྨན་འདི་འདི་ལ་བཏང་དགོས་རེད་ལབ་ཡས་དེ་ག་འདྲ་བྱས་ནས་བཏང་ཡས། ཕ་གི་ན་འདི་འདྲའི་ན་ཡིན་ས་ལབ་ན་ཁྱོད་ཚོད་ཚོད་བྱས་ནས་བཏང་ཡས་རེད་བ། སོ་སོ་ན་ཡིན་ན་སྨན་འདི་ཟ་ན་འདི་གི་ནད་འདི་ལ་ཕན་གྱི་འདུག་ད་ལབ་མཁན་ཅིག་ཡོད་རེད་བ། ཡིན་ན་ན་ཚ་ཐམས་ཅད་ན་དགོས་རེད་ཞེས་པའི་སྐད་ཆ་ད་མ་རེད་ད། ལགས་སོ་ལགས་སོ། ཡིན་ན་ངས་ཞུ་ཡའི་གོ་བ་དེ་འདི་འདྲའི་འདྲ་ཅིག་ཡིན། ལགས་སོ། ལགས་སོ། ལགས་སོ་ལགས་སོ། སྐར་མ་48་འགྲོ་ཤོག་སྐར་མ་48་འགྲོ་ཤོག་ ཨོ་རེད་རེད་རེད། གང་ཡང་མ་རེད། གང་ཡང་མ་རེད། ཨ་ནི་ད་ཐ་མ་ཅིག་ཞུ་དགོས་རེད་བ། ཨ་ནི་ཁྱོད་རང་གི་མཚན་ལ་ད་ལྟ་ཨ་ཆེན་བསྟན་འཛིན་ཐུབ་བསྟན་ལབ་ཀྱི་འདུག་ཨོ། ཨ་ཆེན་ཟེར་ཡ་ཚིག་དེ་ག་རེ་བྱས་དོན་དག་འགྲོ་སྤྱིར་བཏང་གི་ཨ་ཆེན་ལབ་མཁན་འདི་ལ་དོན་དག་ཞེ་པོ་ཅིག་ཡོད་མ་རེད་ད། སྤྱིར་བཏང་གི་ནང་ལ་ང་བུ་སྤུན་གཉིས་ཡོད་རེད་བ། པཱ་ལགས། ཨ་ནི་པཱ་ལགས་ཀྱིས་ཆུང་དུས་སྐབས་སུ་ང་ལ་ཨ་ཆེན་ལབ་ནས་མིང་འབོད་ཀྱི་ཡོད་རེད། ང་ཚོ་གཅེས་མིང་འདྲ་ཡིན་གྱི་རེད་པཱ་ལགས་ཀྱི་རེད་བ། ངེད་ཀྱི་སྤུན་མཆེད་འོག་མ་འདི་ལ་ཨ་ཆུང་ཞེས་ནས་མིང་འདི་འདྲ་བཏགས་པ་རེད། ལགས་སོ། ཨ་ཆུང་ལབ་ནས་མིང་བཏགས་པ་རེད། ཡང་ཁ་ཤས་ཀྱིས་ཡང་ཨ་ཆེན་འདི་ལ་ག་རེ་ཟེར་ཨ་མྱེས་རྨ་ཆེན་ཟེར་མཁན་གྱི་ཡང་ཨ་མདོ་ཕྱོགས་ལ་གངས་རི་ཅིག་ཡོད་ས་རེད། ཨ་མྱེས་རྨ་ཆེན་ཟེར་མཁན་གྱི་འདི་གི་བརྡ་ཡང་བཏགས་ས་འདུག་ཡང་ཕྱོགས་གཅིག་ནས་ཨ་ལབ་ནས་འགྲེལ་བཤད་བརྒྱབ་ན་ནི་ཁོ་ཡང་ཁ་བདེ་བོ་ཞིག་གི་འགྲེལ་བཤད་བརྒྱབ་ན་ནི་ངས་ཡང་རྫིག་པོ་དེ་བཤད་ན་བཤད་ཆོག་གི་རེད། ཨ་ཟེར་མཁན་དེ་ཨ་ནི་ཡིག་འབྲུ་ཀུན་གྱི་མཆོག་ལབ་མཁན་འདྲ་བོ་དང་། ཨ་ནི་ག་རེ་ཟེར་ན་ད་ག་རེ་ཟེར་དགོས་རེད། ཨ་དེ་ཆོས་ཡི་གེ་ཐམས་ཅད་ཀྱི་འབྱུང་ཁུངས་རེད། ཨ་ལབ་མཁན་དེ་ཕྱོགས་གཅིག་ནས་རྫོགས་ཆེན་བཤད་གཅིག་གཅིག་འགྲེལ་བཤད་ད་མང་པོ་བརྒྱབ་ཆོག་གི་རེད་དེ། ཡིན་ན་ཡང་དངོས་ཡོད་འདི་བཤད་སོང་བ་ཡིན་ན། ཨ་ལབ་མཁན་དེ་ཨ་ཆེན་ལབ་མཁན་མིང་དེ་ང་ལ་ཐོགས་སྟངས་ལབ་ན་མི་འདུག་དེ་ནང་མི་ཕྱོགས་གཅིག་ནས་ད་བསྟན་འཛིན་ཐུབ་བསྟན་ལབ་ན་མི་འདུག་བསྟན་འཛིན་དེ་མང་དྲགས་ནས། ཨ་ནི་ཕེ་སི་བུག་ན་བསྟན་འཛིན་བླུགས་ར་སོ་སོ་མིང་རག་རོགས་བྱེད་ཀྱི་མི་འདུག་རེད། ཨ་ནི་དེ་ཁོ་ཨ་ཆེན་བསྟན་འཛིན་ལབ་ནས་བླུགས་བཞག་ན་ཁོ་ཨོ་ཨ་ཆེན་བསྟན་འཛིན་ལབ་ནས་མི་མང་པོ་ཞེ་དྲག་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་སོ་སོ་ཨ་ཆེན་བསྟན་འཛིན་བཏགས་བཞག་དུས་ཨ་ནི་ཁོ་ཐུན་མོང་མ་ཡིན་པ་ཞིག་རག་ཐུབ་ཀྱི་འདུག་བ། ལགས་སོ། གཞན་བསྟན་འཛིན་ལ་ད་བསྟན་འཛིན་བ་ལ་ད་བསྟན་འཛིན་གང་དེ་ཡིན་ན་ཁ་པར་ཡོད་མཁན་དེ་ཡིན་ན་དེ་པར་མེད་མཁན་དེ་ཡིན་ན་པར་ཡོད་མཁན་དེ་ཡིན་ན་ག་རེ་གངས་རི་ཡོད་མཁན་དེ་ཡིན་ན་མེ་ཏོག་ཡོད་མཁན་ཡིན་ན་གང་དེ་ཡིན་ན་མང་པོ་འདུག་བ་ཟེར་ནས་འགྲེལ་བཤད་མང་པོ་རྒྱག་དགོས་འདུག་བ། ལགས་སོ་ལགས་སོ། ནི་ཨ་ཆེན་བསྟན་འཛིན་སོ་སོ་སྒང་ལ་དེ་མིང་ད་ཐུན་མོང་མ་ཡིན་པ་ཐ་སྙད་ཐུན་མོང་མ་ཡིན་པ་ལབ་ན་མི་འདུག་མ་འདྲ་ཅིག་བཏགས་ཡོང་དུས་ཙམ་པ་ལ་ཨ་ནི་མི་དེ་ཚོ་གི་ཡིན་ན་ཁྱད་པར་ཕྱེ་ཡ་ལ་ལས་སླ་པོ། སོ་སོ་གི་ཡིན་ན་ཡང་ཧོ་དེ་འདྲའི་འདྲ་བ་ཅིག་གི་སྒོ་ནས་ཅིག་མ་རེད། གཞན་ཨ་ཆེན་ཞེས་པ་དེ་ལ་གོ་དོན་ཆེན་པོ་ཞེ་པོ་ཅིག་དེ་ནི་མེད། ལགས་སོ། དེ་ནས་ཡང་བསྐྱར་དྲི་བ་ཅིག་ཞུ་ན་ད། ལགས་སོ་ལགས་སོ། ལན་ཐུང་ཐུང་ཅིག་གནང་པ་ཡིན་ན་རོ། ཨ་ནི་ཁ་ཤས་སུ་དུས་ད་ང་ཚོ་གྲྭ་པ་བྱས་པ་ཡིན་ན་མང་པོ་སོ་སོ་རྒན་གོག་ཆགས་དུས་ལྟ་རྟོག་བྱེད་མཁན་རག་མ་རེད་ད་ལབ་ཡ་སོང་། ད་སོ་སོ་མི་སྐྱ་ཅིག་བྱས་པ་ཡིན་ན་མང་པོ་རྒན་གོག་ཆགས་དུས་ཨ་ནི་ཕྲུ་གུ་གི་ལྟ་རྟོག་དེ་བྱེད་ལ་དཀའ་ངལ་ཅིག་ཡོད་རེད་ལབ་ཡ་སོང་། འདིའི་ཐོག་ལ་བསམ་ཚུལ་འདྲ་བོ་ག་རེ། ཧོ་ད་འདི་དེ་ག་རེ་ཟེར་ན་རྒན་གོག་ཆགས་དུས་དཀའ་ལས་འཕྲད་དང་མ་འཕྲད་ཀྱི་རེད་བ། རྒན་གོག་ཆགས་དུས་འདི་གྲྭ་པ་ཡིན་ན་རེད་མི་སྐྱ་ཡིན་ན་རེད་རེད་བ། རྒན་གོག་ཆགས་དུས་དཀའ་ལས་འཕྲད་དང་མ་འཕྲད་དེ་སོ་སོ་ལག་པ་ལ་ཐུག་རེད་བསམ་གྱི་ཡོད། ལགས་སོ། དེང་སང་གི་དུས་ཚོད་ལ་མི་སྐྱ་ཆགས་ནས་སྤུ་གུ་བཟོ་བ་ཙམ་གྱིས་ཁྱོད་རང་རྒན་གོག་ཆགས་དུས་སྤུ་གུ་གིས་ལྟ་གི་རེད་ཞེས་པའི་ངེས་པ་ཡོད་མ་རེད། རེད་རེད། གྲྭ་པ་ཡིན་པ་ཡིན་ན་ཡང་རྒན་གོག་ཆགས་དུས་དཀའ་ལས་འཕྲད་ཀྱི་རེད་ཞེས་པའི་རེད་བ། ད་ཅིག་འཕྲད་ཀྱི་མ་རེད་ཞེས་པའི་ངེས་པ་ཡོད་མ་རེད་ལ་འཕྲད་ཀྱི་རེད་ཞེས་པའི་མཐའ་གཅིག་ཏུ་ཞུ་ཤེས་ཀྱི་མེད། ལགས་སོ། ཡིན་ན་ཡང་རྒན་གོག་ཆགས་དུས་ཙམ་པ་ལ་སོ་སོ་གི་དཀའ་ངལ་མ་འཕྲད་ཀྱི་ཆ་རྐྱེན་དང་པོ་སོ་སོ་གིས་སྒྲུབ་དགོས་རེད་བསམ་གྱི་ཡོད། ལགས་སོ། དཀའ་ངལ་མ་འཕྲད་ཀྱི་ཆ་རྐྱེན་དེ་སོ་སོས་སྒྲུབ་དགོས་རེད། ཡིན་ན་དེ་སྒྲུབ་སྟངས་དེ་ག་འདྲས་རེད་འདུག་འདི་བསམ་བློ་བཏང་ཡ་རེད་མ་གཏོགས། ཨོ་སྤུ་གུ་སྔོན་མ་ཡིན་ན་ཨོ་སྤུ་གུ་ཡོད་ན་སྤུ་གུ་གིས་ལྟ་གི་རེད་ཟེར་ནས་སྔོན་མ་ཆ་རྐྱེན་འདི་སྒྲུབ་དགོས་ར། དེང་སང་སྤུ་གུ་ཡོད་པ་ཙམ་གྱིས་ཨོ་ལྟ་བའི་ངེས་པ་མི་འདུག་ད། དེ་མེད་དུས་ཙམ་པ་ལ་ད་སོ་སོ་རྒན་གོག་ཆགས་དུས་ཆ་རྐྱེན་ག་འདྲས་འདྲ་བོ་ཅིག་དགོས་ཀྱི་འདུག་ཡང་ན་ནི་ཁ་ཤས་ལ་ཡོད་དོ་སྒོར་མོ་ཡོད་ན། ཨ་ནི་ཡང་དཀའ་ངལ་མི་འདུག་ཡང་ཕྱོགས་གཅིག་ནས་རེད་དངོས་གནས་རེད་བ། ག་རེ་ཟེར་ན་ང་ཚོ་གི་སྒོར་མོ་འདི་ལ་ཀུན་དགའ་དོན་གྲུབ་ལབ་ནས་མིང་ཅིག་བཏགས་དགོས་རེད། དེ་འདྲ་བོ་ཅིག་རེད། དེ་པེ་ཤག་ཅིག་ཡོད་པ་ཡིན་ན་ནི་ཁོ་གང་ལྟར་ཀྱང་ང་ཚོ་འདོད་ཁམས་པ་ཅིག་རེད་རེད་བ། འདོད་ཁམས་པའི་མི་ཅིག་རེད། ཡང་སྒང་ནས་བསམ་བཞིན་དུ་སྲིད་པར་བཟུང་བའི་གི་ཚུལ་བསྟན་མཁན་ཡིན་པ་ཡིན་བྱང་ཆུབ་སེམས་དཔའ་དེ་ཚོ་ཡིན་པ་ཡིན་ན་ནི་དམིགས་བསལ་རེད་རེད་བ། ང་ཚོ་ཡིན་ན་ནི་ཕ་ད་འདོད་པའི་ཆོས་ལ་ཆགས་ནས་ཨ་ནི་ག་རེ་ཟེར་འདོད་ཁམས་པའི་གི་གནས་སུ་སྐྱེས་པ་རེད་ར། འདོད་ཁམས་པའི་གནས་སུ་སྐྱེས་པ་མ་ཟད་འདོད་ཁམས་པའི་གི་མིའི་གནས་སུ་སྐྱེས་པ་རེད། དེ་ཡིན་དུས་ཙམ་པ་ལ་འདོད་ཁམས་པ་མི་གཅིག་གིས་འདོད་ཁམས་པ་ཡིན་ལབ་པ་ལ་ངོ་ཚ་དགོས་ཅིག་ཡོད་རེད་བསམ་གྱི་མེད་ར། ལགས་སོ། ཡིན་ན་ཡང་བྱས་ཙང་ཨ་ནི་ཁོ་ང་ཚོ་སྒོར་མོ་འདི་མཐོང་ཡིན་ཙམ་ཨོ་འདི་དེ་ང་ལ་ཅིག་རག་ན་བསམ་ནས་ཡང་ཞབས་ཏོག་ཞུ་སྲིད་ཀྱི་རེད། ཡང་མིན་ན་སོ་སོ་སྒོར་མོ་ཡག་པོ་ཅིག་བཟོ་བཞག་ན་ཨ་ནི་ང་རྒན་གོག་ཆགས་ཡིན་ཙམ་པ་ལ་ཨ་ནི་འདི་ཁོ་རང་ལ་ཨོ་ང་ལས་ཀ་ལས་མཁན་འདི་ལ་ཨ་ནི་ཁོ་རང་ཟླ་ཕོགས་འདི་ང་ལ་ལྟ་རྟོག་བྱེད་དགོས་རེད། ཨ་ནི་ངས་མ་ཤི་བར་དུ་ལ་ཁྱོད་རང་ལ་ཨ་ནི་ཟླ་བ་རེ་རེ་ཟླ་ཕོགས་འདི་གམ་འདི་གམ་སྤྲད་ཡོང་རེད། ཨ་ནི་ཁོ་འགྲིག་གི་ར་མ་རེད། ད་གཙོ་བོ་ངས་བསམ་ན་སྒོར་མོ་ཡག་པོ་སྒྲུབ་དགོས་རེད་བསམ་གྱི་འདུག་ལགས་སོ། ཨ་ནི་གྲྭ་པ་ཅིག་ཡིན་པ་ཡིན་ན་ནི་ཡང་ན་ནི་བླ་མ་ཡིན་ན་ནི་བླ་མ་དཔེ་བཟང་པོ་ཅིག་རེད་བ། ལགས་སོ། བཟང་པོ་ཅིག་དང་ཨ་ནི་ཡག་པོ་ཅིག་སོ་སོ་གི་ནས་ནུས་པ་ཐོན་ཡ་ཅིག་བྱུང་དགོས་རེད་བསམ་གྱི་ཡོད། དེ་མ་བྱུང་བ་ཡིན་ན་ཨ་ནི་དཔེ་མ་སྲིད་ཁག་པོ་རེད་བསམ་གྱི་འདུག་ལགས་སོ། གྲྭ་པ་ཡིན་ན་རེད་མི་སྐྱ་ཡིན་ན་རེད་ཅིག་ཡང་ན་ནི་སྤྱི་ཚོགས་རང་ལ་ཏིས་འགྱུར་བ་ཏིས་མ་འགྲོ་ན་ཡང་ན་ནི་དགོན་པ་རང་གི་སྟེང་ནས་ཆ་རྐྱེན་ཅིག་མ་འགྲུབ་ན། དཔེ་མ་སྲིད་ཁག་པོ་རེད་བསམ་གྱི་ཡོད། དེ་ཡིན་དུས་ཙམ་པ་ལ་སོ་སོ་རང་གིས་ཆ་རྐྱེན་སྒྲུབ་དགོས་རེད་མ་གཏོགས། རེད་བ། ལགས་སོ། གཞན་དག་ལ་རེ་བ་རྒྱག་ཡ་ཡོད་མ་རེད། འོ་དེ་རེད་ད། ད་ད་རིང་བརྗོད་གཞི་དང་འབྲེལ་བའི་དང་གནད་འགག་འདྲ་བོ་འདི་འདྲ་ཁ་ཤས་ལྷག་འགྲོ། ལྷག་པ་འདི་འདྲ་ཡོད་ན་ཅིག་གསུང་རོགས་བྱེད་དང་། ད་ང་རང་གི་ངོས་ནས་ད་བརྗོད་གཞི་དང་འབྲེལ་ནས་ད་སྤྱིར་བཏང་ང་སྐད་ཆ་བཤད་ཡ་དགའ་པོ་རེད་བ། ཅིག་སྐད་ཆ་བཤད་ཡ་དགའ་པོ་རེད། ག་རེ་ཟེར་ན་འདི་ང་ལ་མཐོང་མྱོང་མང་པོ་བྱས་གོ་མྱོང་མང་པོ་བྱས་རེད་བ། སོ་སོ་གི་མཐོང་མྱོང་མང་པོ་གོ་མྱོང་མང་པོ་འདི་ནས་ཤེས་ཀྱི་ང་རང་བསམ་བློ་བཏང་ཡ་དཔེ་དགའ་པོ་རེད། ང་རང་གཅིག་པུ་འགྲོ་གི་ཡོད་མང་ཆེ་ང་རང་བསམ་བློ་བཏང་གི་ཡོད། ལགས་སོ། ཨ་ནི་སོ་སོའི་བསམ་བློ་འཁོར་བ་དེ་ཡིན་དུས་ཙམ་པ་ལ་བཤད་ཡ་མང་པོ་ཡོང་གི་རེད་བ། ལགས་སོ་ལགས་སོ། དེ་ཡིན་དུས་ཙམ་པ་ལ་དམིགས་བསལ་གྱི་ང་ག་རེ་ཟེར་དགོས་རེད། འདི་དང་འདི་ལབ་ནས་ཞུ་ཡ་མེད། གཙོ་བོ་དེ་ག་ལེ་སྲིད་པ་ད་ལྟ་གི་དུས་ཚོད་ལ་ང་ཚོ་གི་ཐོས་བསམ་གཅིག་པུ་ལ་བྱས་ནས་ཉམས་ལེན་གྱི་ཆ་དེ་མ་སླེབས་པ་ཡིན་ན་ལོ་ཁ་ཤས་ཀྱི་རྗེས་ལ་ང་ཚོ་ རིག་ནུས་ལབ་ནས་མི་འདུག AI Artificial Intelligence དང་ང་ཚོ་ཁྱད་པར་མེད་པ་ཆགས་འགྲོ་ས་རེད། ལགས་སོ། རེད་བ། འདི་ཁྱེད་ཚོ་གནད་འགག་གཙོ་བོ་དེ་འདི་རེད་ད། ག་རེ་ཟེར་ན་ང་ཚོ་མི་རེད། མི་ལ་ནོར་འཁྲུལ་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་མི་རེད། AI ལ་ནོར་འཁྲུལ་ཡོང་མ་རེད། ཁོ་A ལབ་ཚེ་A རང་ལབ་གི་རེད་མ་གཏོགས་B ལབ་གི་མ་རེད། ལགས་སོ། མི་རེད། མི་དྲན་པ་བརྗེད་ཡ་ཡོད་རེད། ཡིན་ནའི་ང་ཚོ་གི་ད་འདི་གི་འདི་ན་ཅེས་ཞེས་གསུངས་པའི་ཕྱིར་འདི་རྐྱང་རྐྱང་དང་ཨ་ནི་འདི་རྐྱང་རྐྱང་ངང་ལ་འགྲོ་བ་ཡིན་ན། ལགས་སོ། ཨ་ནི་དེང་སང་ད་ལྟ་ཁྱོད་ཀྱི་ChatGPT ཡིན་ན་འགྲིག་གི་འདུག Gemini ཡིན་ན་འགྲིག་གི་འདུག་ག་རེ་ལ་ཡིན་ན་ཁྱོད་རང་གི་དབུ་མ་གི་མཚན་ཉིད་ཁྲིད་ཤོག་ལབ་ད། ཨ་ནི་འདི་ནང་བཞིན་གྱི་ཆོས་བརྒྱུད་བཞི་གི་དབུ་མ་གི་མཚན་ཉིད་ག་རེ་ལབ་གི་འདུག་རེད་བ། སོ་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 གྲུབ་མཐའ་སོ་སོ་གི་མཚན་ཉིད་དབུ་མ་གི་ལབ་སྟངས་ག་འདྲ་འདུག་འདི་ནང་བཞིན་གྱི་བོད་བརྒྱུད་ནང་བསྟན་གྱི་གོ་བ་ག་འདྲ་འདུག་འདི་ནང་བཞིན་རྒྱ་བརྒྱུད་ནང་བསྟན་གྱི་དབུ་མ་ལ་གོ་བ་ལེན་སྟངས་ག་འདྲ་འདུག་ད་ཚང་མ་ང་ཚོ་ལས་ལྷག་ག་ཤེས་ཡ་འདུག་བ། ལགས་སོ། ཨ་ནི་AI དང་ང་ཚོ་གཉིས་ལ་ཁྱད་པར་ག་རེ་སོང་། ང་ཚོ་ལོ་20་30་དཀའ་ལས་བརྒྱབ་ནས་སྦྱངས་ཤག་མི་ཚེ་གང་འདི་སྒང་ལ་བཏང་འོ་རོ། ད་འདི་ཁོ་གི་འདི་ན་སྐད་ཆ་ཁ་ཤས་ནང་ལ་ལུང་ག་ཚོད་དགོས་དགོས། ང་ཚོ་ཉིན་གང་ག་རེ་ཟེར་དགོས་རེད། བདུན་ཕྲག་ཟླ་བ་ཁ་ཤས་ཤིག་དཔེ་ཀློག་བརྒྱབ་ནས་བཟོས་བཞག་པ་ལས་ཀྱང་ཁོ་གི་སྐར་མ་གཅིག་ནང་ཆ་ཚང་སྟོན་འོང་ར། ལགས་སོ། ད་འདི་དང་ང་གཉིས་ལ་ཁྱད་པར་ག་རེ་བཟོས་ག་ལབ་ན། ག་རེ་བརྒྱུད་ནས་བཟོ་དགོས་ས་རེད་ཁྱེད་ཀྱིས་བསམ་ན། དཀའ་ལས་རྒྱག་ཡ་ལ། དཀའ་ལས་རྒྱག་དཀའ་ལས་རྒྱག་ཡ་རོ། འོ་དེ་དཀའ་ལས་རྒྱག་ཡ་དེ་ཡིན་ད། ཐོས་བསམ་གཉིས་ཀྱི་གཅིག་པུ་མ་ཡིན་པ་བྱས་སྒོམ་པའི་གི་སྟེང་ནས། ལགས་སོ། ཨོ་ངེད་ཀྱི་དཔེ་ཆ་འདི་ལ་གོ་བ་འདི་འདྲའི་འདྲ་བོ་ཅིག་སླེབས་སོང་། འདི་གོ་བ་གཅིག་པུ་མ་རེད། འདི་གོ་བ་འདི་ལ་ངེད་ཀྱིས་བསམ་བློ་བཏང་ནས་ང་རང་གི་ཉམས་ལེན་བྱེད་དུས་ཙམ་པ་ལ་ཨོ་ང་ལ་མྱོང་ཚོར་འདི་འདྲ་ཅིག་སླེབས་སོང་། སོ་སོ་འདི་སོ་སོ་ཡིན་པ་དང་སོ་སོ་འདི་གཞན་དང་ཐུན་མོང་མ་ཡིན་པ་བཟོ་ཡ་ལ་ཆ་རྐྱེན་གཅིག་མ་གཏོགས་ཡོད་མ་རེད། འདི་དེ་ག་རེ་ཟེར་ན་ངས་མྱོང་སོང་ལབ་མཁན་དེ་ཁྱོད་ཀྱིས་བཟོ་ཐུབ་དགོས་ཀྱི་ཡོད་རེད། ལགས་སོ། ག་རེ་བྱེད་ལབ་ན་ང་ཚོ་གི་ངེད་ཀྱི་རོགས་པ་ཁ་ཤས་ལ་ལབ་ཀྱི་ཡོད། ཚ་གི་རེད་ད་ལབ་ཡ་དང་ཚ་གི་འདུག་དང་ལབ་ཡ་གཉིས་ལ་ཁྱད་པར་ཡོད་རེད་ལབ་དགོས་རེད་ད། ལགས་སོ། མཁྱེན་སོང་། ཚ་གི་རེད་ད་ལབ་ཡ་དང་ཚ་གི་འདུག་དང་ལབ་ཡ་དེ་ཁྱད་པར་ཡོད་རེད། ཨ་ནི་དཔེ་བཞག་ན་མེ་ལ་ཐུག་ན་ཚ་གི་རེད་ད་ལབ་ཀྱི་འདུག་ད་ལབ་པ་ཡིན་ན། ང་ཚོ་གི་དཔེ་ཆ་སྦྱང་སྟངས་དེ་འདི་གང་འགྲོ་དེ། མེ་ལ་ཐུག་ན་ཚ་གི་རེད་ད་ལབ་ཡ་དེ་སྦྱངས་ཡོད་རེད་ད། ཡིན་ནའི་མེ་ལ་ཐུག་ན་ཚ་གི་འདུག་ད་ལབ་ཡ་དེ། དེ་ཚ་གི་འདུག་ལབ་ཡ་དེ་སོ་སོ་མེ་ལ་ཐུག་དགོས་ཀྱི་རེད་མ་གཏོགས་ཅིག་གི་སོ་སོ་མེ་ལ་ཐུག་མེད་ན་ཚ་གི་འདུག་ལབ་ཡ་གི་གོ་བ་དེ་ག་འདྲ་ཕོག་གི་རེད། མྱོང་བ་དེ་སླེབས་ཀྱི་རེད། བྱས་ཙང་ཚ་གི་འདུག་ལབ་ཡ་དེ་མྱོང་བའི་གི་སྟེང་ནས་སླེབས་ཡ་རེད། ཚ་གི་རེད་ལབ་ཡ་དེ་ཐོས་བསམ་གྱི་སྟེང་ནས་སླེབས་ཡ་རེད། བྱས་ཙང་ངས་ལབ་ཡ་དེ་ཚ་གི་རེད་ལབ་ཡ་ཙམ་ལ་མ་བལྟས་པ་བྱས་ཚ་གི་འདུག་ད་ལབ་ཡ་གི་གོ་བ་འདི་བར་དུ་སླེབས་ཐུབ་པ་ཡིན་ན་ང་ཚོ་AI གི་སྒང་ལ་འགྲོ་ཚར་ད། ང་ཚོ་AI ག་དུས་ཡིན་ན་ཚ་གི་འདུག་ད་ལབ་ཡ་གི་གནས་ཚད་བར་དུ་ཁོ་སླེབས་ཐུབ་ཀྱི་མ་རེད། ཚ་གི་རེད་ད་ལབ་ཡ་དེ་ད་ང་ཚོ་སྒང་ལ་སླེབས་ཚར་ད་ཁོ། ལགས་སོ། བྱས་ཙང་ཐོས་བསམ་སྒོམ་གསུམ་གྱི་ནང་ནས་ཚ་གི་རེད་དང་ལབ་ཡ་དེ་ཐོས་བསམ་རེད། ཚ་གི་འདུག་དང་ལབ་ཡ་དེ་སྒོམ་རེད། དེ་ཡིན་ཙམ་པ་ལ་AI དང་མཉམ་པ་ཡིན་ན་ནི་བྱས་ཡིན་ན་ནི་ཁྱོད་རང་མཉམ་པ་ཆགས་ཐུབ་ཀྱི་མ་རེད་རེད་བ། AI ང་ཚོ་སྒང་ལ་འགྲོ་ཚར་རེད། ཚ་གི་རེད་ཀྱི་སྒང་ལ་ཁོ་འགྲོ་ཚར་རེད། ག་དུས་ཁོ་ཚ་གི་རེད་ཀྱི་རྣམ་གཞག་ཞུ་བྱེད་ཐུབ་ཀྱི་རེད་ན་ཁོ་ཚ་གི་འདུག་གི་རྣམ་གཞག་དེ་བྱེད་ཐུབ་ཀྱི་མ་རེད། བྱས་ཙང་ཨ་ནི་སོ་སོ་ཡིན་ན་ད་གིན་ལབ་པ་ནང་བཞིན་ཚ་ཡིན་ན་ཚ་བྱེད་ཐུབ་ཡ། སྲིད་པའི་ཡིན་ན་གང་རུང་ཅིག་བྱས་ནས་ཅིག་འགྲོ་བ་ཡིན་ན་གྲུབ་འབྲས་ཏན་ཏན་ཐོན་གྱི་རེད། དེ་ཡིན་ཙམ་པ་ལ་ཚ་གི་འདུག་དང་། དཔེ་བཞག་ན་གྲང་གི་འདུག་དང་། དེ་འདྲ་ཆགས་ཀྱི་འདུག་ད་ལབ་ཡ་གི་མྱོང་ཚོར་ཅིག་སླེབས་པ་ཡིན་ན། ཨ་ནི་རྒན་བཀྲ་ཤིས་ལ་ག་དུས་ཡིན་ན་བཀྲ་ཤིས་ཁྱོད་རང་གི་ཚ་གི་འདུག་ལབ་ཡ་གི་བྲོ་བ་དེ་ག་དུས་ཡིན་ན་གཞན་དག་སུ་གང་གིས་བཀོད་ཐུབ་ཀྱི་མ་རེད་ལ་ལེན་ཐུབ་ཀྱི་མ་རེད། ཁོང་ཚོ་གིས་ཡིན་ན་བཀྲ་ཤིས་ལགས་ཀྱིས་དེ་འདྲ་གསུང་གི་འདུག་དང་ལབ་ཐུབ་ཀྱི་རེད་མ་གཏོགས་ཅིག་རེད་བ། ལགས་སོ། རེད་ད་ལབ་ཡ་ཅིག་ཁྱོད་ཀྱིས་ཚ་གི་འདུག་ད་ལབ་ནས་དེ་འདྲ་གསུང་གི་འདུག་ལབ་ཐུབ་ཀྱི་རེད་མ་གཏོགས་ཅིག་དངོས་སུ་ཚ་གི་འདུག་ལབ་ཡ་ཅིག་ཁོ་རང་གིས་ལབ་ཐུབ་ཀྱི་མ་རེད། ཨོ་ད་རིང་གི་ད་སྡོམ་ཅིག་བརྒྱབ་པ་ཡིན་ན་ཕན་ཆད་འདི་སྒང་ལ་བཞག་ན་ཡག་པོ་འདུག་རེད་བ། ལགས་སོ་ལགས་སོ། ཨོ་མེ་དེ་ག་རེ། མེ་དེ་ཐུག་ན་ཚ་གི་རེད་ད་ལབ་ཡ་གི་གོ་བ་དེ་ཕོག་གི་རེད། ལགས་སོ། ཡིན་ན་མེ་དེ་ལ་ཐུག་ན་ཚ་གི་འདུག་ད་ལབ་ཡ་གི་གོ་བ་དེ་ང་ཚོ་ལ་ཕོག་དགོས་ཀྱི་ཡོད་རེད། ལགས་སོ། འདི་དེ་ཕོག་པ་ཡིན་ན་གྲུབ་འབྲས་ཐོན་རུང་མ་ཐོན་རུང་འདི་ཁྱད་པར་ཡོད་མ་རེད་ད། ལགས་སོ། འདི་ཁྱད་པར་ཡོད་མ་རེད། དཔེ་བཞག་ན་འདོད་ཆགས་ལ་སྐྱེ་གི་ཡོད་རེད། འདོད་ཆགས་སྐྱེས་ནས་ཁྱོད་རང་གི་འདོད་ཆགས་ཀྱི་གཉེན་པོ་ཁྱོད་རང་གིས་བསྒོམས་ནས་འདོད་ཆགས་འཇོམས་ཐུབ་རུང་མ་ཐུབ་རུང་འདི་ཁྱད་པར་ཡོད་མ་རེད། ལགས་སོ། ཡིན་ནའི་འདོད་ཆགས་སྐྱེ་དུས་ངེད་ཀྱིས་ཉམས་ལེན་འདི་འདྲས་བྱས་ཡིན་ད་ལབ་ངེད་ཀྱི་མྱོང་བ་འདི་འདྲས་ཅིག་ང་དཀའ་ངལ་འདི་འདྲས་ཅིག་བརྒྱབ་ཡིན་ད་ལབ་ངེད་ཀྱི་བྲོ་བ་སྒང་ནས་བཤད་ཐུབ་པ་བྱེད་དགོས། ལགས་སོ། འདི་བྱུང་སོང་བ་ཡིན་ན་ཨ་ནི་ང་ཚོ་ག་དུས་ཡིན་ན་མི་མི་རང་རེད་མ་གཏོགས་མི་AI ཆགས་ཐུབ་མ་རེད། AI་AI རེད་མ་གཏོགས་ག་དུས་ཡིན་ན་ཁོ་མི་གི་ཚབ་བྱེད་ཐུབ་ཀྱི་མ་རེད། ལགས་སོ། ང་ཚོ་གི་ཆོས་ཀྱི་ཡིན་ན་ཡང་ཚབ་བྱེད་ཐུབ་ཀྱི་མ་རེད། ང་ཚོ་ཉམས་ལེན་གྱི་ཡིན་ན་ཡང་ཚབ་བྱེད་ཐུབ་ཀྱི་མ་རེད། ལགས་སོ། འོ་དེ་ཙམ་ཡིན་ལགས། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ད་དེ་རིང་གི་འདུག་སེ་བཅར་འདྲི་ཞུ་ཡ་དེ་དེ་རིང་གི་འདུག་སེ་བཅར་འདྲི་ཞུ་ཡ་གི་ལས་རིམ་དེ་འདུག་སེ་མཇུག་བསྡུ་ཡ་ཡིན། དེ་ནས་དེ་རིང་གི་སྐུ་མགྲོན་དེ་ཨ་ནི་གོང་དུ་ཞུས་པ་ནང་བཞིན་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་ནས་འདུག་སེ་སློབ་གཉེར་མཐར་ཕྱིན་རྗེས་ཤེས་ཡོན་ཅན་ཨ་ཆེན་བསྟན་འཛིན་ཐུབ་བསྟན་ལགས་འདུག་སེ་ཆགས་བསྡད་ཡོད། ལགས་སོ། ཨ་ནི་མཁན་པོ་ལགས་སླར་ཡང་འདུག་སེ་གོ་སྐབས་བཟང་པོ་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཨ་ནི་ཁྱེད་རིགས་ཀྱིས་ད་རེས་ཨ་ནི་བཅར་འདྲི་གི་གོ་སྐབས་གནང་སོང་། འདི་ནང་བཞིན་གྱི་ང་རང་གི་སེམས་ནང་ཡོད་པའི་གི་སྐད་ཆ་ཁ་ཤས་ཤིག་ཡིན། དེ་ཁྱེད་ཀྱི་བརྒྱུད་ལམ་གྱི་སྟེང་ནས་བཞག་ཡས་ཀྱི་གོ་སྐབས་འདྲ་བྱུང་སོང་། འདི་ནང་བཞིན་ཁྱེད་ཀྱིས་གོ་སྐབས་གནང་བ་འདི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།